དེ་རིང་ཆོ་འཕྲུལ་སྨོན་ལམ་ཆེན་མོའི་གོ་སྐབས་དེ་དང་བསྟུན་ནས། ད་ལྟ་སྐུ་ཞབས་ཨ་བུ་རིན་པོ་ཆེ་གཙོས་པའི་གི་ཨ་ནི་རྒྱལ་སྲས་བླ་སྤྲུལ་དང་། ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་ཕན་ཚུན་འདུས་པ་རྒྱ་མཚོ་དང་། ཨ་ནི་སེར་སྐྱ་མི་མང་ཡོངས་ལ་ཡང་ངའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོའི་མིང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་བགྲོ་གླེང་དངོས་སུ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་མཁན་ཨ་ནི་སཱི་ཤེས་ཡོན་སློབ་གསོའི་གི་ཨ་ནི་རྒྱལ་སྤྱིའི་འབྲེལ་མཐུད་པ་ཨ་ནི་བསམ་གྲུབ་ལགས་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་ཁོང་འདྲ་ཅིག་ཡིན་ན་ད་རིང་ང་ཚོ་སྨོན་ལམ་ཆེན་མོ་དུས་ཚོད་དེ་དང་བསྟུན་ནས་ཐག་རིང་པོ་ནས་བྱས་ནས་ཨ་ནི་འདུག་སེ་བྱས་ནས་ཚུར་ཕེབས་གནང་ཡོད་རེད། དེ་བྱེད་དུས་དེ་རིང་བགྲོ་གླེང་དེ་མཐའ་མ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་དེ་རིང་གི་བགྲོ་གླེང་གི་བརྗོད་གཞི་དེ་སཱི་ཤེས་ཡོན་སློབ་གསོའི་བསླབ་གཞི་ངོ་སྤྲོད་གནང་ཡ་དེ་ཐོག་ལ་རེད་འདུག་ད་ལྟ་སཱི་ཤེས་ཡོན་ཟེར་ཡ་འདི་ད་རྣམ་པ་ཚང་མས་མཁྱེན་གསལ་རེད། རྒྱལ་བ་དོན་གྱི་བདག་པོས་ཨ་ནི་སྤྱིར་འཛམ་བུ་གླིང་གི་ད་ཅིག་སྐྱེ་འགྲོ་ཚང་མ་ལ་ཡ་དུས་ཀྱི་ཨ་ནི་དགོས་མཁོ་དང་འཚམ་པའི་གི་ད་སངས་རྒྱས་ཀྱི་མཛད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་རྒྱལ་ཁབ་ཨ་ཧྥེ་རི་ཀ་གིས་གཙོས་པའི་གི་ད་ཅིག་འཛམ་གླིང་རྒྱལ་ཁབ་ལུང་པ་33ནང་ལ་ཡ་ཨ་ནི་སློབ་ཕྲུག་འབུམ་བཞི་ལྷག་ཙམ་ལ་ད་ལྟ་འདི་ཁྲིད་གནང་གི་ཡོད་རེད། སྐད་ཡིག་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ཡ་སྐད་ཡིག་15སྒང་ལ་ཕབ་བསྒྱུར་ཟིན་པ་འདྲ་བོ་འདུག་སེ་གནང་བསྡད་ཀྱི་འདུག་དེ་ཡིན་དུས་ད་ང་ཚོ་བོད་པའི་གི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འཛམ་བུ་གླིང་སྤྱིའི་ད་ལྟ་ཤེས་ཡོན་གྱི་ཆེད་དུ་ཨ་ནི་ཐུགས་ཀྱི་འཆར་སྣང་གི་ཐོག་ལ་ཡ་ད་ལག་བསྟར་དངོས་སུ་ད་ཅིག་ཕྱག་ལས་གནང་མཁན་གྱི་ད་རྒྱལ་སྤྱིའི་འབྲེལ་མཐུད་པ་དངོས་སུ་འདི་ཕེབས་པ་དེའི་ཐོག་ནས་ང་ཚོའི་སྐལ་བ་བཟང་པོ་ཅིག་རེད་ལ། ཕྱོགས་གཅིག་ནས་ང་ཚོས་དེ་རིང་འདི་གོ་སྒྲིག་བྱེད་དགོས་ཡ་དེ་ཡང་ང་ཚོའི་ཕ་མ་རྣམ་པ་མང་པོ་ཡོད་པ་སོང་ཙང་མ་འོངས་བུ་ཕྲུག་ཚོ་ལ་ཨ་ནི་རྒྱལ་བ་དོན་གྱི་བདག་པོའི་གི་བཀའ་སློབ་ལམ་སྟོན་གནང་བཞིན་པ་དེ་ཨ་ནི་བསྟན་པ་རྒུད་ནམ་འདྲ་བ་ཅིག་མ་ཆགས་པ་ཅིག་ད་ང་ཚོ་སློབ་ཕྲུག་འབུམ་བཞི་ལྷག་ཙམ་ལ་ད་ལྟ་སཱི་ཤེས་ཡོན་གྱི་ད་ལྟ་ངོ་སྤྲོད་ཀྱི་སློབ་གཞི་དེ་ད་འགོ་ཚུགས་ནས་གནང་བསྡད་ཀྱི་ཡོད་རེད་དེ། ང་ཚོ་བོད་པ་ནང་ལ་འདི་ཟབ་སྦྱོང་རག་མཁན་ག་ཚོད་ཡོད་ཟེར་མ་རྒན་ཁ་སང་ལག་པ་བཀྱགས་ཤིག་གསུངས་འདུག་ཕལ་ཆེར་ལག་པ་བཀྱག་མཁན་མེད་པ་འདྲ་བོ་ཅིག་ཆགས་འདུག་ཨ་ལ། དེ་ཡིན་དུས་ང་ཚོ་ཏོག་ཙམ་ད་ངོ་ཚ་བོ་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་ཞལ་བཞུགས་ནས་དངོས་སུ་མཇལ་བསྡད་པའི་སྐབས་ལ་བཀའ་དྲིན་མ་ཚོར། ཨ་ནི་མ་འོངས་པ་ལ་ང་ཚོ་ས་རུབ་པའི་དུས་ཚོད་དེ་ལ་གཞི་ནས་ཨ་ཁ་ཟེར་ནས་ཕྱི་བཤོལ་རྒྱག་ཡ་དང་། ལྷག་པར་དུ་ཡང་ཕྱི་རྒྱལ་སྐད་ཡིག་གཞན་པ་སྒང་ནས་ཚུར་སྦྱང་དགོས་བྱུང་བ་ཡིན་ན། བློ་ཕམ་ཡག་གི་གནས་སྟངས་འདྲ་བོ་དེ་འདྲ་ཅིག་ཐོག་ནས། ཨ་ནི་ངས་དུས་ཚོད་ཞེ་དྲག་བཀག་མ་དགོས་པའི་ཐོག་ནས་བརྗོད་གཞི་དངོས་སུ་འགོ་འཛུགས་གནང་རོགས་གནང་ཟེར་ཡ་དང་། ཨ་ནི་ལྷག་པར་དུ་བརྗོད་གཞི་འདི་ཡག་པོ་ཅིག་གསན་པའི་ཐོག་ནས་དེའི་ཐོག་ལ་ཡ་དྲི་བ་དྲིས་ལན་གནང་ཡ་རེད། དེ་བྱེད་དུས་དྲི་བ་དྲིས་ལན་ཡིན་ན་ཡང་ཁ་ཐུག་ཁ་ཐུག་ཡ་ཕྱག་བརྐྱངས་གནང་བྱས་ནས་དུས་ཚོད་ཞེ་དྲག་མ་འགོར་བའི་ཐོག་ནས། ཨ་ནི་སོ་སོ་དགོངས་ཚུལ་མ་སོང་བ་བྱས་ནས་ད་རྒན་འདི་ཕེབས་བསྡད་པའི་སྐབས་ལ་དྲི་བ་རང་ཁ་ཡོད་ལག་ཡོད་ཐུགས་ཀྱི་འཆར་སྣང་ག་འདྲ་ཡོད་པ་ཡིན་ན་བཏང་ཐུབ་པ་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། རྒན་ལགས་འགོ་འཛུགས་གནང་རོགས་གནང་ཟེར་ཞུ་ཡ་ལགས། ཧ་ལོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་རྣམ་པ་ཚོ་མང་པོ་ཅིག་དེ་ཕེབས་ཤག་ཨ་ནི་དེ་རིང་ཡང་གསར་པ་ཕེབས་མཁན་ཡོད་ས་རེད། ཨ་ནི་ཚང་མ་ལ་ད་ང་ཚོ་ལོ་གསར་པ་འདི་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་རིང་ངེད་ཀྱིས་ད་མར་ངོ་སྤྲོད་ཞུ་ཡ་དེ་སཱི་ཤེས་ཡོན་སློབ་གསོ་འདི་མར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་འདི་ལ་གཅིག་གི་མིང་གཞན་པ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ནས་ཞུ་གི་ཡོད་རེད། འདིའི་སྐོར་དེ་ད་ཁ་སང་ང་ཚོ་རྒྱབ་ལྗོངས་དང་འདི་གི་སྒྲོམ་གཞི་རྩ་བའི་ལྟ་གྲུབ་འདི་མར་ངོ་སྤྲོད་ཞུས་པ་རེད། ད་དེ་རིང་ང་ཚོ་གི་ད་སྒྲོམ་གཞི་འདི་གཞི་ལ་བཞག་ནས་བསླབ་གཞི་སྒྲིག་ཡོད་རེད། ད་བསླབ་གཞི་ཟེར་བ་ཡིན་ན་སྤུ་གུ་ལ་མར་སློབ་ཚན་ཁྲིད་སྟངས། སློབ་ཚན་དེ་ཚོ་བང་བསྒྲིགས་བཞག་ཡོད་རེད་བ། འདི་ད་སློབ་ཚན་གྱི་བཀོད་པ་ག་འདྲ་ཡིན་པ་འདི་མར་ཅིག་ངོ་སྤྲོད་ཞུ་ཡ་ཡིན། ཁ་སང་ཞུས་པ་ནང་བཞིན་བྱས་ནས་ད་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ང་ཚོ་འཛིན་གྲྭ་ག་འདྲས་ཅིག་ཁྲིད་པ་ཡིན་ན་ཡང་དང་པོ་དེ་ལ་ད་སློབ་ཕྲུག་སློབ་མ་ཚོའི་སེམས་ཁམས་རྒྱུས་ལོན་ཟེར་ནས་རེད་བ། སློབ་ཕྲུག་ཚོས་ད་ལྟ་སེམས་ཁམས་ད་ལྟའི་སེམས་ཁམས་ཀྱི་གནས་བབ་ག་རེ་རེད་ཤག་འདི་ཡི་རྒྱུས་ལོན་བྱེད་ཅིག་བྱེད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ང་ཚོས་ད་ལྟ་དེ་ཨ་ནི་ག་རེ་ཟེར་རེད། ད་ལྟ་ཐུན་འདི་ཨ་ནི་སེམས་ཁམས་རྒྱུས་ལོན་གྱི་ཐོག་ནས་ངོ་སྤྲོད་དུ་ག་རེ་འགོ་བཙུགས་ཡ་ཡིན། དེ་ཡིན་པ་སོང་ཙང་ད་རིང་ང་ཚོ་གི་སེམས་ཁམས་རྒྱུས་ལོན་གྱི་བྱ་བ་ཟེར་དགོས་རེད་བ། འདི་ག་རེ་ཡིན་ལབ་པ་ཡིན་ན། རྣམ་པ་ཚང་མ་ད་ལྟ་སོ་སོའི་གི་ད་གཟུགས་པོ་ནང་ལོགས་ལ་ཚོར་བ་ག་རེ་ག་རེ་འདུག་རེད་བ། འདི་གཅིག་ངོས་འཛིན་གནང་རོགས་གནང་རེད་བ། དཔེར་ན་མགོ་ནས་མར་ཕྱིན་ནས་བསམ་བློ་བཏང་ནས་ཕེབས་ན་འགྲིག་གི་རེད་བ། མགོ་ལ་ཚོར་བ་ག་རེ་འདུག་དེ་ནས་ཡར་མར་བྲང་ཁོག་དང་རྒྱབ་དང་རེད་བ། ཨ་ནི་གྲོད་ཁོག་དང་དེ་འདྲའི་ཕྱིན་ནས་ད་སོ་སོའི་གཟུགས་པོ་ནང་ལོགས་ལ་ཚོར་བ་མི་འདྲ་བ་ག་ཚོད་འདུག་རེད་བ། འོ་འདི་གཅིག་ངོས་འཛིན་གནང་ཡ་ཡིན་ད་རེད་བ། རྣམ་པ་ཚོ་གསལ་པོ་ཆགས་སོང་ཨ། རེད་བ། མགོ་ནས་མར་ཕྱིན་ནས་དབུ་ནས་མར་འགོ་བཙུགས་ནས་འགྲིག་གི་རེད། ད་མགོ་ལ་ཚོར་བ་ད་ལྟ་མགོ་ལ་ཚོར་བ་ག་རེ་འདུག་རེད་བ། དེ་ནས་མར་གདོང་ལ་ཚོར་བ་ག་རེ་འདུག་ཨ་ནི་མཇིང་པ་ཁུལ་དེ་བ་ཚོར་བ་ག་རེ་འདུག་བྲང་ཁོག་ལ་ཚོར་བ་ག་རེ་འདུག་དེ་འདྲའི་ཕྱིན་ནས་ང་ཚོ་ལུས་པོ་ནང་ལོགས་ལ་ཚོར་བ་ག་ཚོད་འདུག་ཚོར་བ་དེ་ཚོ་ཚོར་བ་བདེ་བ་རེད་འདུག་བས། ཡང་ན་ཚོར་བ་མི་བདེ་བ་རེད་འདུག་བས། ཡང་ན་ཚོར་བ་བཏང་སྙོམས་རེད་འདུག་འོ་འདི་གཅིག་གཟིགས་རོགས་གནང་། ད་ལྟ་སྐར་མ་1་གི་དུས་ཚོད་ཅིག་ཕུལ་གྱི་ཡིན། འདི་ནང་ལོགས་ལ་སོ་སོའི་ལུས་པོ་ནང་ལོགས་ལ་ཚོར་བ་ག་རེ་ག་རེ་འདུག་འདི་གཅིག་ངོས་འཛིན་གནང་རོགས་གནང་། ལགས་སོ། ད་ད་ལྟ་སོ་སོའི་ལུས་པོ་ནང་ལོགས་ལ་ཚོར་བ་མི་འདྲ་བ་ལྔ་ལས་མང་བ་ངོས་འཛིན་ཐུབ་མཁན་ག་ཚོད་བྱུང་སོང་། གཟུགས་པོ་ནང་ལོགས་ལ་ཚོར་བ་མི་འདྲ་བ་ལྔ་ལས་མང་བ་ངོས་འཛིན་ཐུབ་མཁན་ཕྱག་བརྐྱང་རོགས་གནང་། མེད་ན་ཚོར་བ་བཞི་ངོས་འཛིན་ཐུབ་མཁན། དགེ་བཤེས་ལགས་ཚོར་བ་བཞི་རེད། ལྔ། ལགས་སོ། ཚོར་བ་བཞི། གཟུགས་པོ་ནང་ལོགས་ལ་ཚོར་བ་མི་འདྲ་བ་བཞི་ངོས་འཛིན་ཐུབ་མཁན་ག་ཚོད་ཡོད་ན། ལགས་སོ། ཨ་ནི་ཚོར་བ་གསུམ། ཚོར་བ་གསུམ་ངོས་འཛིན་ཐུབ་མཁན། ཚོར་བ་གཉིས་ངོས་འཛིན་ཐུབ་མཁན་ག་ཚོད་བྱུང་ཡོད་ན། ཕ་གི་ཨ་མ་ལགས་གཅིག་འདུག་ཨ། དེ་ནས་ཚོར་བ་གཅིག་ངོས་འཛིན་ཐུབ་མཁན་ག་ཚོད་བྱུང་ཡོད་ན། ལགས་སོ། ཨ་ནི་ཚོར་བ་མེད་མཁན་མང་པོ་འདུག་ཨ། ད་རྣམ་པ་ཚོ། ལགས། རྣམ་པ་ཚོ་ད་ཚོར་བ་མེད་པ་དེ་ག་རེ་ཡིན་ན་ཧ་གོ་མ་སོང་། གཅིག་བྱས་ན་ཚོར་བ་བཏང་སྙོམས་བྱས་ནས་ངོས་འཛིན་མ་ཐུབ་པ་ཡིན་གྱི་རེད་རོ། ང་ཚོ་ཚོར་བ་བདེ་བ་དང་ཨ་ནི་མི་བདེ་བ་བཏང་སྙོམས་གསུམ་གྱི་ནང་ལོགས་ནས་བཏང་སྙོམས་དེ་ངོས་འཛིན་བྱེད་ཁག་ཤོས་འདྲ་པོ་ཅིག་རེད་འདུག་ཨ། ཚོར་བ་སྡུག་བསྔལ་ཡོད་ན་སེམས་དེ་ལམ་སང་དེ་ལ་རྒྱུག་འགྲོ་གི་འདུག་ཨ། འདི་གི་ད་ང་ཚོའི་གི་ག་རེ་ཟེར་རེད། ཡིད་ཆེས་མ་སོང་ན་འདི་ཚོར་བ་སྡུག་བསྔལ་གྱི་ལམ་སང་འཐེན་འགྲོ་གི་རེད་ཨ། ཨ་ནི་ཚོར་བ་བདེ་བ། ཚོར་བ་ད་སྡུག་བསྔལ་མེད་པའི་ཡང་ན་སྡུག་བསྔལ་དེ་སྡུག་བསྔལ་མར་ཉུང་དུ་འགྲོ་དུས་བདེ་བའི་ཉམས་ཅིག་ཤར་གྱི་ཡོད་རེད་ཨ། འདིའི་ངོས་འཛིན་ཨ་ནི་བྱེད་ཐུབ་ཀྱི་ཡོད་རེད། ད་ཚོར་བ་བཏང་སྙོམས་འདི་ངོས་འཛིན་བྱེད་ཁག་པོ་འདུག་ཨ། འོ་འདི་བྱས་ནས་ད་ད་ལྟ་ང་ཚོ་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་ནང་ལོགས་ལ་སོ་སོ་ལུས་པོའི་གི་ཚོར་བ་འདི་ཨ་ནི་ངོས་འཛིན་བྱས་འདུག་བྱས། ད་དེ་ནས་སེམས་ཁམས་རྒྱུས་ལོན་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་སེམས་བདེ་བར་འགོད་པའི་ལག་ལེན་ཟེར་ལབ་ཅིག་བྱེད་དགོས་རེད། ད་གང་ཅི་འདི་ད་ཁྱེད་རང་ཚོ་ད་ལྟ་མི་མང་པོ་ཡོད་རེད། མི་ནང་ད་ང་ཚོ་ནང་ལོགས་ལ་ཚོར་བ་འདྲ་མི་འདྲ་སྐྱེས་བསྡད་ཡོད་རེད་བ། འགའ་ཤས་ཀྱིས་ད་སེམས་ནང་ལོགས་ལ་གཅིག་གི་སེམས་པ། སེམས་ལ་སེམས་ཁྲལ་ཡོད་མཁན་ཡོད་སྲིད་ཀྱི་རེད། སེམས་ལ་དཀའ་ངལ་ཡོད་མཁན་ཡོད་སྲིད་ཀྱི་རེད། མང་པོ་ཅིག་ད་ད་ལྟ་ང་ཚོ་ད་ལྟ་འདི་འཛོམས་ཡ་དེ་ད་སྐལ་པ་བཟང་པོ་བྱས་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཅིག་གི་ཆེད་དུ་འཛོམས་པ་སོང་ཙང་ཁྱེད་རང་ཚོ་སེམས་ཞི་བདེ་སེམས་དགའ་བ་དེ་འདྲ་ཡིན་ཆོག་གི་རེད། ཡིན་ན་ཡང་ད་འདིའི་ནང་ལོགས་ལ་ཡང་འགའ་ཤས་སེམས་པ་ཅིག་གི་མ་སྐྱིད་པ་ཡོད་མཁན་ཡོང་སྲིད་ཀྱི་ཡོད་པ་སོང་ཙང་ལྷག་པར་དུ་སློབ་ཕྲུག་ནང་ལོགས་ལ་འདི་ཡོང་གི་ཡོད་རེད། འདི་ཡིན་དུས་ང་ཚོ་སེམས་བདེ་བ་འགོད་པའི་ལག་ལེན་ཟེར་ཅིག་བྱེད་ཀྱི་ཡོད་རེད་བ། ད་འདི་ཁ་སང་ང་ཚོ་གི་ལག་ལེན་འདི་སྙིང་རྗེ་དང་འབྲེལ་ནས་བྱས་པ་རེད་བ། ད་དེ་རིང་ང་ཚོ་གི་ད་ལག་ལེན་འདི་དབུགས་སྒང་ལ་རེད་བ། ང་ཚོ་ད་ཅིག་བསམ་བློ་འདི་དབུགས་སྒང་ལ་བཞག་ནས་ཨ་ནི་སྐར་མ་1-2་ཅིག་ཏུ་ཨ་ནི་ང་ཚོ་བཞུགས་ཀྱི་ཡིན་རེད་བ། དེ་ཡིན་པ་སོང་ཙང་ད་ལྟ་སོ་སོ་ད་བཞུགས་སྟངས་འདི་ཨ་ནི་ག་ཚོད་གང་ལུས་བདེ་བར་འཁོད་པར་བྱ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གཟུགས་པོ་འདི་གང་བདེ་བདེ་བྱས། ཨ་ནི་བྱུང་ན་སྒལ་པ་དེ་ཨ་ནི་དྲང་པོ་བྱས་ནས་བཞུགས་པ་ཡིན་ན་རིག་པ་གསལ་པོ་ཡོང་ཡ་དང་ཨ་ནི་རིག་པ་དྭངས་པོ་ཡོང་ཡ་ལ་ཁྱད་པར་ཡོད་རེད་ཟེར་ནས་གསུང་གི་ཡོད་རེད་བ། ད་སྤྱན་འདི་བཙུམ་ནའི་འགྲིག་གི་ཡོད་རེད། སྤྱན་འདི་ཕྱེ་བཞག་ནའི་འགྲིག་གི་ཡོད་རེད། ད་ང་ཚོ་སྲོལ་རྒྱུན་ནང་བཞིན་བྱས་པ་ཡིན་ན་སྤྱན་ཅུང་ཟད་ཕྱེ་ཡ་ཅིག་གསུང་གི་ཡོད་རེད་བ། ད་ཡིན་ན་ཡང་མི་གི་ཁམས་དང་མོས་པ་སྣ་ཚོགས་པ་ཡིན་པ་སོང་ཙང་མི་འགའ་ཤས་མིག་བཙུམ་ན་རིག་པ་ཡག་ག་སྒྲིམ་ཐུབ་ཀྱི་ཡོད་རེད། མི་འགའ་ཤས་མིག་གདངས་ན་རིག་པ་ཡག་ག་སྒྲིམ་ཐུབ་ཀྱི་ཡོད་རེད་བ། ད་འདི་སོ་སོ་ག་རེ་བསྡད་ཡ་འདི་གནང་རོགས་གནང་། ད་ང་ཚོ་ག་རེ་གནང་དགོས་ཀྱི་རེད་ཟེར་ལབ་ན་སོ་སོའི་སེམས་འདི་ཚུར་དབུགས་སྒང་ལ་ཚུར་རེད་བ། ད་གིན་ཁྱེད་རང་ཚོ་གི་ལུས་པོ་ནང་ལ་ཚོར་བ་ག་རེ་འདུག་གཟིགས་དུས་ཙམ་པ་ལ་སེམས་ནང་དུ་ཚུར་ཕྱོགས་པ་རེད་བ། སོ་སོའི་གཟུགས་པོ་ནང་ལ་ཚུར་ཕྱོགས་པ་རེད། ཕྱོགས་ནང་ནས་ནི་སེམས་ནང་ལ་ག་རེ་ཟེར་ལུས་པོ་ནང་ལ་ཚོར་བ་ག་རེ་འདུག་ལྟ་རེད་བ། ད་ད་ག་ནང་བཞིན་བྱས་ནས་སེམས་ནང་དུ་ཚུར་ཕྱོགས་རེད་བ། ཨ་ནི་དབུགས་སྒང་ལ་བཞག་ནས་ད་དབུགས་སྒང་ལ་དམིགས་པ་གཏད་ཡོང་དུས་གཏད་སྟངས་འདི་ལ་གཉིས་ཡོད་རེད། གཅིག་འདི་ རེད་བ། དབུགས་ཡར་འཐེན་ཡོང་དུས་ཙམ་པ་ལ་ད་ང་དབུགས་ཡར་འཐེན་གྱི་ཡོད་ད། མར་བཏང་ཡོང་དུས་དབུགས་མར་བཏང་གི་ཡོད་ད་ཟེར་ལབ་ནས་དྲན་པས་ཀྱི་ད་ག་རང་བཟུང་ནས་ད་དབུགས་ཡར་ལེན་གྱི་ཡོད། ད་ང་དབུགས་མར་བཏང་གི་ཡོད་ཟེར་ལབ་ནས་དྲན་པས་ད་ག་རང་བཟུང་ཡ་དེ་བྱེད་སྟངས་གཅིག་རེད། རེད་བ། ཡང་དབུགས་གྲངས་ཀ་བརྒྱབ་ནས་རེད་བ། དབུགས་ཡར་གཅིག་འཐེན་མར་དབུགས་ཁུག་པ་ལབ་ཀྱི་རེད་བ། ཡར་གཅིག་འཐེན་མར་གཅིག་བཏང་འདི་གཅིག་བྱས། གཉིས། དེ་འདྲའི་གྲངས་ཀ་བརྒྱབ་ནས་ནི་ལྔ། ལྔ་སླེབས་ཚར་ནས་ཡང་བསྐྱར་གཅིག་གཉིས་དེ་འདྲའི་བྱས་ནས་འགྲིག་གི་རེད། ཡང་གནང་སྟངས་གཅིག་ནང་ལོགས་ལ་དབུགས་ཡར་འཐེན་ཡོང་དུས་ཙམ་པ་ལ་དབུགས་དང་འབྲེལ་ནས་ཚོར་བ་ཅིག་སླེབས་ཀྱི་རེད་བ། སྣ་ཁུང་ནས་དབུགས་འཐེན་པ་ཡིན་ན་རླུང་ཡར་རྒྱུ་དུས་ཙམ་པ་ལ་སྣ་ཁུང་ལ་ཚོར་བ་ཅིག་སླེབས་ཀྱི་རེད་བ། ཚོར་བ་ད་ག་རང་སྒང་ལ་སེམས་གཏད་ནས་འགྲིག་གི་རེད། འདི་སེམས་བཞག་པ་ཡིན་ན་ད་གིན་ང་ཚོ་ལུས་པོའི་ནང་ལ་ཚོར་བ་ག་རེ་འདུག་འདི་ལྟ་བ་དང་གཅིག་པ་ཆགས་ཀྱི་ཡོད་རེད་བ། ད་འདི་འདྲའི་བྱས་ཨ་ནི་འོ་འདི་ང་ཚོ་སྐར་མ་གཅིག་གཉིས་ཅིག་འདི་གནང་ཡ་ཡིན་རེད་བ། ཨ་ནི་རྣམ་པ་ཚོ་རེད་བ། སོ་སོའི་གི་སེམས་འདི་ཚུར་དབུགས་ལ་ཚུར་བཞག་རོགས་གནང་། བཞག་ནས་ཨ་ནི་དབུགས་འདི་དྲན་པས་མ་གློད་པ་བྱས། དམིགས་པ་ད་ག་རང་སྒང་ལ་དབུགས་སྒང་ལ་བཞག་ནས་རེད་བ། ཨ་ནི་འདིའི་གཡས་གཡོན་ནས་ང་ཚོ་སྒྲ་དེ་འདྲའི་གོ་གི་རེད་དེ། སྒྲ་དེ་ཚོ་ལ་སེམས་མ་བཏང་བ་བྱས་ཟེར་བ། སེམས་འདི་དབུགས་ད་ག་རང་སྒང་ལ་བཞག་ནས་ཨ་ནི་ང་ཚོ་སྐར་མ་གཅིག་གཉིས་བཞུགས་ཀྱི་ཡིན། འདི་འདྲའི་བཞུགས་པའི་སྐབས་སུ་ཡང་སེམས་གཡེང་འགྲོ་ཡ་ཡོང་གི་རེད་བ། ང་རང་ཚོས་ད་སེམས་ལ་བྱང་པ་མེད་ཙང་སེམས་འདི་གཡེང་འགྲོ་གི་རེད། ཨ་ནི་སེམས་གཡེང་པ་ཡིན་ན་ལམ་སང་སེམས་གཡེང་ཡིན་པ་འདི་ངོས་འཛིན་བྱས། ཡ་ད་ངའི་སེམས་འདི་གཞན་པ་ལ་འགྲོ་སོང་ད་ཟེར་ནས་འདི་ཤེས་པ་བྱས། ཨ་ནི་ཡང་བསྐྱར་སེམས་ཚུར་རང་འཇགས་ད་གིན་ག་བ་ལ་བཞག་པ་ཡིན་ན་ད་ག་རང་ལ་བཞག་ཡ་རེད། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་མང་པོ་ཁྱེད་རང་ཚོ་མང་པོ་ཅིག་ལ་ཏན་ཏན་དེ་འདྲས་ཀྱི་ད་ག་རེ་ཟེར་རེད། ལག་ལེན་འདི་གསར་པ་ཡིན་སྲིད་ཀྱི་རེད། ཡང་མང་པོ་ཅིག་གནང་ད་ག་རེ་ཟེར་རེད། དེ་འདྲས་གནང་ནས་ཉམས་མྱོང་མང་པོ་ཡོད་མཁན་ཡོང་ཆོག་གི་རེད་བ། དང་པོ་འགོ་བཙུགས་དུས་དུས་ཚོད་ཐུང་ཐུང་འདྲ་པོ་ཅིག་སྐར་ཆ་30་རེད་བ། སེ་ཀེན་30་གི་རིང་ལ་གནང་རེད་བ། དེ་ནས་ཡང་ཏོག་ཙམ་ངལ་གསོ་འདྲ་པོ་ཅིག་བསྐྱོན། ཡང་སྐར་ཆ་30་རིང་ག་གནང་། འོ་འདུག་སེ་གནང་། ལྷག་པར་དུ་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་ཁོ་ཚོ་རྒྱུན་རིང་པོ་བྱེད་ཐུབ་ཀྱི་མ་རེད་བ། འདི་ཡིན་པ་སོང་ཙང་སྤུ་གུ་ཆུང་ཆུང་ཡིན་ན་སྐར་ཆ་10་ཡང་ན་སྐར་ཆ་15་རེད་བ། སེ་ཀེན་10་15་དེ་འདྲས་ནས་འགོ་བཙུགས་རེད་བ། ཨ་ནི་ང་ཚོའི་གི་ཉམས་མྱོང་ནང་ལོགས་ལ་ད་འདི་ཕྱི་རྒྱལ་གྱི་སློབ་གྲྭ་མང་པོ་ནང་ལ་དེ་འདྲས་གནང་གི་འདུག་རེད་བ། དཔེར་ན་སྤུ་གུ་ཆུང་ཆུང་ལོ་ལྔ་དྲུག་དེ་ཚོ་ཡིན་ན་ཁོ་ཚོ་ལ་ད་ཙོག་ཙོག་བསྡད་བྱེད་ན་དཀའ་ལས་ཁག་པོ་ཡོད་རེད་བ། དེ་ཡིན་ཙང་དགེ་རྒན་དེ་ཚོ་གིས་སྤུ་གུ་དེ་ཚོ་མར་ཉལ་བཅུག་རེད་བ། འཛིན་གྲྭའི་ནང་ལ་སྤུ་གུ་ཆ་ཚང་འདུག་སེ་བྱས་ནས་མར་ཉལ་བཅུག་ཨ་ནི་སྤུ་གུ་སོ་སོའི་གི་གྲོད་ཁོག་སྒང་ལ་རྩེད་མོ་རྩེ་ཡ་རེ་རེ་བཞག་ཨ་ནི་དབུགས་བཏང་དུས་ཁོ་ཡར་མར་འགྲོ་གི་རེད་བ། ཨ་ནི་ད་ག་རང་སྒང་ལ་སེམས་བཞག་ནས་རེད་བ། ཨ་ནི་འདི་སྐར་ཆ་15་རིང་ག་བྱས། འོ་དེ་འདྲས་བྱས་ནས་ད་དང་པོ་འགོ་བཙུགས་དུས་ཐུན་དེ་ཐུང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 ་བྱས་པ་ཡིན་ན་ཨ་ནི་སྤུ་གུ་ཆུང་ཆུང་ལ་འདི་ཞེ་དྲག་གི་འཇུག་པ་བདེ་བ་ཡོད་ས་རེད། འོ་འདི་བྱས་ད། ཁ་སང་འདི་ནས་དྲི་བ་འདི་འདྲས་ཁ་ཤས་ཅིག་སླེབས་སོང་བ། འདི་ནང་ལ་གཅིག་དེ་ཆོས་དང་ཨ་ནི་བཟང་སྤྱོད་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད། འདི་དུས་ངས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་འདི་གི་ཐོག་ལ་དཔེ་སྙིང་རྗེ་པོ་ཅིག་གསུངས་ཡོད་རེད། འདི་ང་ཁ་སང་ཞུ་ཡས་བརྗེད་ཤག་རེད་བ། འདི་སྐྱབས་མགོན་རིན་པོ་ཆེ་གིས་བཟང་སྤྱོད་དང་ཆོས་ལུགས་ལབ་དགོས་རེད་བ། རི་ལི་ཇན་དང་ཨེ་ཐིག་སི་གཉིས་བར་ལ། བཟང་སྤྱོད་དང་ཆོས་ལུགས་གཉིས་བར་ལ་ཁྱད་པར་འདི་ཇ་དང་ཆུ་ནང་བཞིན་རེད། རེད་བ། ཇ་དང་ཆུ་ནང་བཞིན། ཨ་ནི་བཟང་སྤྱོད་འདི་ཆུ་ནང་བཞིན་རེད། ཆོས་ལུགས་འདི་ཇ་ནང་བཞིན་རེད་ལབ་ནི་སྐུ་མདུན་ནས་ཕྱག་དེབ་ད་ལྟ་Appeal to the World ལབ་ནི་ཕྱག་དེབ་འདི་ནང་ལ་གསུངས་ཡོད་རེད་རེད་བ། ད་འདི་སྐུ་མདུན་གྱིས་གསུང་ཡ་འདི་ཆུ་ཅིག་རེད་བ། ཆུ་འདི་ང་ཚོ་ཚང་མ་ལ་དགོས་རེད་བ། ང་རང་ཚོ་ལུས་པོ་འདི་བརྒྱ་ཆ་70་ཆུ་གིས་གྲུབ་པ་རེད་བ། ཆུ་མེད་པ་ཡིན་ན་ཉི་མ་གཉིས་གསུམ་ཆུ་མེད་པ་ཡིན་ན་ང་ཚོའི་ལུས་པོ་འདི་ག་ལེ་ག་ལེ་མར་ཞིག་འགྲོ་གི་རེད་བ། རེད་བ། ཨ་ནི་དེ་ནས་ནི་ག་རེ་ཟེར་རེད། རྒྱུན་རིང་པོ་ད་ཆུ་ག་རེ་ཟེར་རེད་མ་རག་པ་ཡིན་ན་ང་ཚོ་དེ་འཚོ་ཐུབ་ཀྱི་མ་རེད་བ། ཆུ་འདི་དགོས་ཀྱི་འདུག་བ། ཡིན་གཅིག་མིན་གཅིག་ཆུ་འདི་མེད་ན་མེད་ཐབས་ཅིག་རེད། འོ་འདི་ནང་བཞིན་བྱས་ནས་བཟང་སྤྱོད་འདི་མེད་ན་མེད་ཐབས་ཅིག་རེད། སྐུ་མདུན་ནས་གསུངས་ཡོད་རེད། ད་སྐུ་མདུན་ནས་བཟང་སྤྱོད་ངོས་འཛིན་གནང་ཡོང་དུས། མིའི་གཞི་རྩའི་རིན་ཐང་ཟེར་ལབ་ནས་སྐུ་མདུན་ནམ་རྒྱུན་གསུང་གི་འདུག་བ། བྱམས་པ་དང་སྙིང་རྗེ་དང་བརྩེ་བ་དང་ཨ་ནི་དྲང་བདེན་དང་བཟོད་བསྲན་དགོངས་ཡངས་རེད་བ། འདི་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་མིའི་གཞི་རྩའི་རིན་ཐང་ནང་ལོགས་ཨ་ནི་བཞག་གནང་ནས་ཨ་ནི་ཀུན་སྤྱོད་ཟེར་དེ་འདི་ལ་ངོས་འཛིན་གནང་གི་འདུག་བ། འདི་ལ་ངོས་འཛིན་གནང་ནས་འདི་མེད་ན་མེད་ཐབས་རེད། གང་ཡིན་ཟེར་ན་ང་རང་ཚོ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཆགས་བསྡད་ཡོད་རེད་བ། འདོད་ན་མ་འདོད་ན་མི་མང་པོ་དཀྱིལ་ལ་བསྡད་དགོས་ཀྱི་རེད་བ། བསྡད་དགོས་དུས་ གཞན་པ་ལ་ཤ་ཚ་དང་སྙིང་རྗེ་དེ་འདྲ་མེད་པ་བྱས་ནས་ཚང་མ་གཅིག་གིས་གཅིག་ལ་འཁོན་འཛིན་ཕྲག་དོག་དེ་འདྲ་བྱེད་བསྡད་པ་ཡིན་ན། འཚོ་ཐུབ་ཡས་ཡོད་མ་རེད་བ། རེད་བ། ལུས་པོ་འཚོ་བ་ཡིན་ནའི་སེམས་འཚོ་ཐུབ་མ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐུ་མདུན་ནས་བཟང་སྤྱོད་དེ་ཆུ་ནང་བཞིན་བྱས། ད་ཆོས་ལུགས་དེ་ཇ་ནང་བཞིན་རེད། ཡོད་ན་ཡག་པོ་རེད། རེད་བ། ང་ཚོ་ཚང་མ་ཇ་ག་རེ་ཟེར་རེད། ཇ་དགའ་པོ་ཡོད་རེད་བ། བོད་ཇ་དགའ་པོ་ཡོད་རེད་བ། ཨ་ནི་ཇ་དེ་ནང་ལོགས་ལ་ཆུ་རགས་པ་དང་ཇ་བཏུང་ཡོང་དུས་ཆུ་རགས་པ་དང་མཉམ་དུ་ཨ་ནི་བྲོ་བ་གཞན་པ་ཡོང་གི་རེད། རེད་བ། ཇ་མངར་མོ་ཡིན་ན་ཅི་ནི་ལ་སོགས་པ་དང་ད་དེ་ནང་ལོགས་ལ་གཞན་པ་ག་རེ་ཅིག་གི་སྨན་སྣ་འདྲ་བོ་ག་རེ་རྒྱག་ཡོད་ན་དེ་ཚང་མ་ང་ཚོ་གཟུགས་པོ་ལ་ཐོབ་ཀྱི་རེད་བ། ཡིན་ན་ཡང་ཆུ་གཟུགས་པོ་ལ་རག་ཡག་གི་ཆེད་དུ་ཇ་བཏུང་དགོས་རེད་པས་ཟེར་ན་བཏུང་དགོས་ཀྱི་མ་རེད་བ། ཨ་ནི་ཆུ་གཟུགས་པོ་རག་ཡག་ཆེད་དུ་ཡིན་གཅིག་མིན་གཅིག་ཇ་བཏུང་དགོས་རེད་ལབ་ནས་བཙན་དབང་ཡང་བཏང་ཐུབ་ཀྱི་མ་རེད་བ། ར་དེ་དེའི་ནང་ལོགས་ལ་ཇ་མ་དགའ་མཁན་མང་པོ་ཡོད་རེད། ར་ང་ཚོ་སྐབས་གཅིག་ལ་ད་བོད་ལ་སྔོན་མ་ད་ག་རེ་ཟེར་རེད། ལུང་པ་མ་ཤོར་སྔོན་ལ་ཇ་བོད་ཇ་དེ་ཞེ་པོ་བཏུང་གི་ཡོད་རེད་བ། ཆུ་གི་འབྱུང་ཁུངས་གཙོ་བོ་འདྲ་བོ་དེ་ཇ་བོད་ཇ་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་ང་ཚོའི་གི་ད་ཇ་བོད་ཇ་མང་པོ་བཏུང་ན་སྐྱོན་ཡོད་རེད། གནོད་ཀྱི་རེད་ཟེར་ལབ་ནི་ད་དེ་མར་དང་ཚྭ་དང་དེ་ཚོ་གི་གནོད་ཀྱི་རེད་ཟེར་ནི་ཤུགས་ཆེན་པོ་གསུང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ཇ་བོད་ཇ་བཏུང་ཡས་དེ་ཉུང་དུ་འགྲོ་ཡོད་རེད་བ། ཡིན་ནའི་ཆུ་བཏུང་ཡས་དེ་ཁོ་མུ་མཐུད་ནས་བཏུང་དགོས་འདུག་བ། རེད་བ། དེ་ཡིན་པ་སོང་ཙང་བཟང་སྤྱོད་ད་ལྟ་དེ་མིའི་གཞི་རྩའི་རིན་ཐང་གོང་འཕེལ་བཏང་ཡས་ཀྱི་བཟང་སྤྱོད་རིགས་དེ་ཆུ་ནང་བཞིན་ཡིན་པ་སོང་ཙང་འདི་མེད་ན་མེད་ཐབས་རེད། ང་ཚོ་བདེ་སྐྱིད་ཀྱི་རྩ་བ་རེད། འདི་ཚོ་བྲལ་ན་ཨ་ནི་བདེ་སྐྱིད་ཡོང་ཐུབ་ཀྱི་མ་རེད། རེད་བ། འདི་གསུང་གི་ཡོད་རེད་བ། ད་ཆོས་ལུགས་དེ་འདི་གི་རྒྱན་རེད། རེད་བ། ཁོ་ཇའི་ནང་ལ་བཏབ་ཡས་ཀྱི་རྫས་བཟོ་འདྲ་བྱས། ཁོ་ཡོད་ན་ཕུན་སུམ་ཚོགས་པ་རེད། རེད་བ། འདི་དེ་འདྲས་ཀྱི་ཁྱད་པར་ཅིག་སྐུ་མདུན་ནས་གསུངས་འདུག་བ། འདི་ང་ཁ་སང་ཅིག་ཞུ་ཡས་བརྗེད་ཤག་རེད་བ། འོ་འདི་བྱས། ད་དེ་རིང་མ་ད་ངོ་སྤྲོད་ཞུ་ཡས་དེ་འོ་གཅིག་དེ་ད་ཡང་འདི་གཅིག་ང་གསལ་བཤད་ཞུ་དགོས་བསམ་སོང་། དཔེར་ན་ད་ལྟ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཀྱི་ཡོད་རེད་བ། འདི་ད་ཆོས་ལུགས་དང་ཡང་ཆོས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་གཅིག་གསུང་གི་འདུག་བ། ཆོས་ལུགས་ཟེར་ན་ཁོ་ཁྱབ་ཆེན་པོ་འདུག་བ། འདིའི་ནང་ལོགས་ལ་ཨ་ནི་སེམས་ཡར་རྒྱས་བཏང་ཡས་ཀྱི་ག་རེ་ཟེར་རེད། ཐབས་ཤེས་ཡོད་རེད། འདིའི་ནང་ལོགས་ལ་ཆོ་ག་ཕྱག་ལེན་ཡོད་རེད། འདིའི་ནང་ལོགས་ལ་ཅིག་ད་གནས་སྐོར་ལ་འགྲོ་ཡས་ལ་སོགས་པ་འདྲ་མི་འདྲ་ཡོད་རེད་བ། ཆོས་ལུགས་སོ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 ་ལ་ཨ་ནི་ཆོས་ལུགས་སོ་སོའི་གི་དགོས་པ་རེ་རེ་ཡོད་རེད། འདི་དགོས་པ་སྒྲུབ་ཡས་ཀྱི་ཐབས་ཤེས་མང་པོ་ཡོད་རེད། ཐབས་ཤེས་ནང་ལོགས་ལ་ཁག་ཅིག་སེམས་བཅོས་བསྒྱུར་གྱི་ཐབས་ཤེས་དེ་སླེབས་ཀྱི་ཡོད་རེད། ཁག་ཅིག་སེམས་བཅོས་བསྒྱུར་མ་ཡིན་པ་བྱས་ནས་ཡང་ཆོ་ག་དང་དེ་འདྲ་བྱས་ནས་ལུས་པོ་གི་ཨ་ནི་བྱེད་དགོས་ཡས་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ཅིག་གི་ག་རེ་ཟེར་རེད། ཆོས་ལུགས་ལ་མ་བརྟེན་པ་ད་ལྟ་དེ་གསུང་ཡས་དེ་འདི་འདྲས་ཀྱི་ཆ་ཚང་བཟང་སྤྱོད་ད་ག་རེ་ཟེར་རེད། ང་ཚོ་མིའི་གཞི་རྩའི་རིན་ཐང་གོང་འཕེལ་བཏང་ཡས་ཀྱི་བཟང་སྤྱོད་རིགས་འདི་ཡོང་ཡས་ལ་ཨ་ནི་ཆོས་ལུགས་ལ་དམིགས་བསལ་བརྟེན་མི་དགོས་པ་བྱས་ནས། རེད་བ། ཨ་ནི་སྒྲུབ་དགོས་ཡ་འདི་ཚོའི་རིགས་ལ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད་བ། ད་ཆོས་ལུགས་ཀྱི་ད་ཆོས་ལུགས་འདི་རིགས་འདྲ་མི་འདྲ་ཡོད་རེད་བ། ད་ཡིན་ནའི་ཆོས་ལུགས་ཁས་ལེན་མཁན་གཅིག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཨ་ནི་བྱེད་དགོས་ཀྱི་རེད་བྱེད་དགོས་མ་རེད་ཟེར་ལབ་ནི་དྲི་བ་འདི་ལ། ང་རང་གི་ལྟ་ཚུལ་རེད་ད། ང་རང་གི་ལྟ་ཚུལ་བྱས་ན་ཆོས་ལུགས་ཁས་ལེན་པ་ཡིན་ན་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐབས་ལམ་འདི་ཚོ་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། གཅིག་ནི་ག་རེ་ཟེར་ལབ་ན་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ནང་པའི་སྤྱི་ཚོགས་ཅིག་རེད་བ། ད་ད་ལྟའི་ཆ་ལ་བོད་པ་ཡིན་ན་ནང་པ་ཡིན་པས་ཁྱབ་ཀྱི་ཡོད་མ་རེད་རེད་བ། ཁོ་ཁ་ཆེ་ཡོད་རེད། བོད་པ་ནང་ལོགས་ལ་ཡེ་ཤུ་ཡོད་རེད། ཡང་ཆོས་ཁས་མི་ལེན་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད་བ། འདི་ཡིན་པ་སོང་ཙང་བོད་པ་ཆ་ཚང་བོད་པ་ས་ཡ་བོད་མི་ས་ཡ་6་ལ་ཁྱབ་པའི་ཆོས་ལུགས་འདི་རེད་ཟེར་ལབ་ནི་ངོས་འཛིན་བྱེད་ཐུབ་མི་འདུག་བ། འདི་དཀའ་ངལ་གཅིག་རེད་རེད་བ། ཨ་ནི་གཉིས་པ་འདི། སྤུ་གུ་ཆུང་ཆུང་དེ་ཚོ་ལ་དཔེར་སྤུ་གུ་ལོ་3་4་5་དེ་ཚོ་ལ་བཟང་སྤྱོད་ག་འདྲས་བསླབ་ཀྱི་ཡིན་པས་རེད་བ། ང་ཚོ་ཆོས་ཀྱི་ད་ག་རེ་ཟེར་རེད། ད་སྐྱེ་བ་སྔ་ཕྱི་དང་དེ་ཚོ་སྦྱར་ཐུབ་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་གཅིག་གི་ཨ་ནི་སངས་རྒྱས་ཀྱིས་གསུངས་ཡོད་རེད་ད། ཨ་ནི་གཅིག་གི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད་ད། འདི་འདྲས་བཞག་ཐུབ་ཀྱི་མ་རེད་བ། སྤུ་གུ་ཆུང་ཆུང་ལ་ང་ཚོ་གིས་བརྩེ་བ་བྱེད་དགོས་རེད་ད། ག་རེ་བྱས་ན་ག་རེ་བྱས་ན་ལབ་ན་བརྩེ་བ་བྱས་ན་སོ་སོ་སྐྱིད་པོ་འདུག་ཨ། བརྩེ་བ་བྱས་ན་ང་ཚོ་ཚང་མ་དགའ་གི་འདུག་ཨ། འདི་བསླབ་བྱ་རྒྱག་གི་རེད་བ། དེ་འདྲའི་གི་བསླབ་བྱ་རྒྱག་སྟངས་འདི་ཁོ་དམིགས་བསལ་ཆོས་ལུགས་ལ་བརྟེན་གྱི་ཡོད་མ་རེད་ར། ཆོས་ལུགས་ལ་མ་བརྟེན་པའི་ད་བསླབ་བྱ་ཆགས་འགྲོ་གི་རེད་བ། ད་ངས་དེ་རིང་འདི་ལ་སྤྱོད་འཇུག་ནས་ལུང་ཁ་ཤས་དྲང་གི་ཡིན་རེད་བ། སྤྱོད་འཇུག་གི་ལུང་དེ་ཚོ་རེད་བ། ད་སྤྱོད་འཇུག་ནང་ལོགས་བསླབ་བྱ་མང་པོ་ཡོད་རེད། བསླབ་བྱ་དེ་ཚོ་ཚང་མ་ཆོས་ལུགས་ལ་བརྟེན་པ་རེད་པས་ལབ་ན། ད་ང་རང་གི་ལྟ་སྟངས་བྱས་པ་ཡིན་ན་འདི་ནང་བསླབ་བྱ་མང་པོ་ཅིག་ཆོས་ལུགས་ལ་བརྟེན་དགོས་ཀྱི་མི་འདུག་བསམ་གྱི་འདུག་འདི་ཡིན་པ་སོང་ཙང་སྤྱོད་འཇུག་ལ་ཕྱི་རྒྱལ་མི་ཚོ་དཔེ་དགའ་བོ་བྱེད་ཀྱི་ཡོད་རེད། སྤྱོད་འཇུག་གི་ཀློག་འདི་ཕྱག་དཔེ་འདི་ལ་རེད་བ། ད་འདིའི་ནང་ལོགས་ནས་ཕྱག་དཔེ་འགའ་ཤས་རེད་བ། དཔེར་ན་བྱང་ཆུབ་སེམས་སྐོར་དང་འདི་འདྲའི་བྱས་ནས་དཔེ་དེ་ཡང་ནང་པའི་གི་ཨ་ནི་ག་རེ་ཟེར་རེད། གྲུབ་མཐའ་མ་བཟུང་ན་ཁས་ལེན་དགོས་ཡ་རིགས་ཅིག་ཡོད་རེད། ཡིན་ན་ཡང་དཔེར་ན་བཟོད་པའི་ལེའུ་དང་ཤེས་བཞིན་གྱི་ལེའུ་དང་ཨ་ནི་ཤེས་རབ་ཀྱི་ལེའུ་དེ་ཚོ་ལ་དེ་འདྲའི་དགོས་ཀྱི་ཡོད་མ་རེད་བ། འདི་ཡིན་པ་སོང་ཙང་འདི་ངས་ལུང་གཅིག་གཉིས་ཤིག་དྲང་གི་རེད། ཆོས་བཤད་བྱེད་ཀྱི་ཡོད་པ་འདྲ་བོ་ཆགས་རོགས་བྱེད་འདུག་ དཔེར་ན་འདི་རེད་བ། ག་རེ་ཟེར་རེད། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་། ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་། ནན་གྱིས་ཉོན་མོངས་འབྱུང་བར་འགྱུར། རེད་བ། དཔེར་ན་ང་ཚོ་ལ་སྡུག་བསྔལ་ཡོང་དུས། རེད་བ། སྡུག་བསྔལ་རིགས་གཅིག་ན་ཚ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་འདྲའི་ན་ཚ་ལ་བརྟེན་ཏེ་ཡོང་དུས་ང་ཚོ་སྡུག་བསྔལ་ཡོང་གི་ཡོད་རེད། དཀའ་ངལ་འཕྲད་པ་ཡིན་ན་ན་ཚ་དེ་ལ་རླུང་ལངས་བྱེད་ཀྱི་ཡོད་མ་རེད་བ། ད་ཡང་སྡུག་བསྔལ་རིགས་གཅིག་མི་གཞན་པ་གིས་སོ་སོ་ལ་སྡུག་ཅག་ལབ་ཡ་དང་དེ་འདྲས་བྱས་ནས་ཡོང་གི་ཡོད་རེད་བ། སེམས་ལ་མ་སྐྱིད་པ་མི་གཞན་པ་གིས་གནོད་པ་བྱས་ནས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ཨ་ནི་ན་ཚ་ལ་སོགས་པ་དེ་ཚོ་ལ་ཁོང་ཁྲོ་མ་ཟ་བ་བྱས་ཨ་ནི་སེམས་ཡོད་མཁན་མི་དེ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད། གཉིས་ཀ་གཅིག་པ་རེད། ནད་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། ཁོས་ཀྱིས་རང་ལ་སྡུག་ཅག་བྱས་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། རེད་བ། དེ་གཅིག་པ་རེད་དོ། བྱས་ཙང་ན་ཚ་ལ་སོགས་པ་དེ་ཚོ་ལ་ཁོང་ཁྲོ་མ་ཟ། ཨ་ནི་མི་དང་གཞན་པ་དེ་ཚོ་ཁོང་ཁྲོ་ཟ་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ཟེར་ན་གཅིག་གསུངས་ཡོད་རེད་བ། འདི་ཡང་ད་དེ་ང་ཚོ་ཆོས་ཀྱི་སྐད་ཆ་གང་ཡང་མ་རེད་བ། རེད་བ། ཁོ་འཇིག་རྟེན་ནང་ལོགས་ལ་དངོས་ཡོད་གནས་ཚུལ་ལ་ག་རེ་བྱུང་གི་འདུག་རེད་བ། དངོས་ཡོད་གནས་ཚུལ་གྱི་འགྲོ་སྟངས་དང་མཐུན་ནས་གསུངས་བཞག་གི་འདུག་བ། རེད་བ། བྱས་ཙང་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཡོང་དུས་ཡང་ང་ཚོ་ཞེ་པོ་ཅིག་འགྲོ་དགོས་ཡ་མི་འདུག་རེད་བ། འདི་གཅིག་རེད། གཉིས་པ་འདི་ང་ཚོ་ད་ལྟ་ང་ཚོ་སྤྱི་ཚོགས་འདི་དཔེ་འདི་རེད་བ། ག་རེ་ཟེར་དགོས་རེད། མི་རིགས་འདྲ་མི་འདྲ་སྣ་ཚོགས་འཛོམས་བསྡད་ཀྱི་སྤྱི་ཚོགས་ཅིག་རེད་བ། ད་ང་རང་ཚོ་ད་ལྟ་དེ་བོད་པ་མང་པོ་འཛོམས་ཡོད་རེད་དེ། འདིའི་ནང་ལོགས་ལ་ཨ་ནི་སོ་སོའི་ཆོས་ལུགས་མི་འདྲ་བ་རེད་བ། ཨ་ནི་གཅིག་བསམ་བློ་བཏང་སྟངས་མི་འདྲ་བ། ཆབ་སྲིད་ཀྱི་བསམ་བློ་བཏང་སྟངས་མི་འདྲ་བ་དེ་སྣ་ཚོགས་པ་ཅིག་ཡོད་རེད་བ། ད་རེད་བ། ད་ང་ཚོའི་གི་སྤྱི་ཚོགས་འདི་དེ་འདྲའི་ཆགས་ཚར་བ། དེ་འདྲའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རེད་བ། ཨ་ནི་བསླབ་བྱ་ག་རེ་རྒྱག་པ་དེ་ཚང་མ་ཆོས་ལ་བརྟེན་ནས་རྒྱག་དགོས་བྱུང་ན་དཀའ་ལས་ཁག་པོ་རེད་བ། རེད་བ། ཨ་ནི་ཁ་སང་ད་དགེ་བཤེས་ལགས་ཅིག་གིས་འདི་བཀའ་འདྲི་གནང་གི་འདུག་དཔེར་ན་ཕྱི་རྒྱལ་ཚོ་ལ་ཆོས་བཤད་ཡོང་དུས་ཁོང་ཚོ་ལ་ཅིག་གི་འཆི་བ་མི་རྟག་པ་སྐོར་དང་ཨ་ནི་ཅིག་སྐྱེ་བ་ཕྱི་མ་ད་ཅིག་ངན་སོང་གི་སྡུག་བསྔལ་དེ་འདྲའི་གསུངས་པ་ཡིན་ན་ཨ་ནི་ཁོང་ཚོ་འགྲོ་གི་མི་འདུག་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་འདུག་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། དེ་ཡིན་དུས་ད་དེ་འདྲའི་གི་མི་ཅིག་ཐུག་པ་ཡིན་ན་ཁོ་ལ་བྱམས་བརྩེ་སྤེལ་དགོས་རེད་བ། བྱམས་བརྩེ་ཟེར་དེ་ང་ཚོ་ཚང་མ་ལ་དགོས་ཀྱི་ཡོད་རེད་བ། ནང་ཆོས་ནས་བལྟས་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། རེད་བ། ད་ག་འདྲས་སྐྱེ་ཡའི་ཐབས་ཤེས་བྱེད་ཀྱི་ཡིན་པས། འདི་སྔོན་ལ་འགོ་བཙུགས་དུས་ཙམ་པ་ལ་ད་ཆོས་ལུགས་ལ་མ་བརྟེན་པ་ལ་ནས་འདྲ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཐུན་མོང་གི་ཉམས་མྱོང་རེད་བ། རྒྱུན་ཤེས། ཨ་ནི་ཚན་རིག་ལ་བརྟེན་པའི་ད་ག་རེ་ཟེར་དགོས་རེད། དེ་འདྲས་ཨ་ནི་ད་ཆོས་ལུགས་ཀྱི་བསླབ་བྱ་ཡི་བེད་སྤྱོད་བྱས་ན་འགྲིག་གི་རེད་བ། འོ་འདི་འདྲས་ཀྱི་ཐོག་ནས་དང་པོ་སྔོན་ལ་ད་བྱམས་པ་དང་སྙིང་རྗེ་དེ་གལ་ཆེན་པོ་ཡིན་པའི་ངོ་སྤྲོད་བྱས། ཨ་ནི་བྱམས་པ་དང་སྙིང་རྗེ་སྐྱེ་ཐབས་དེ་ཚོ་མར་གསུངས་ནས་ཨ་ནི་ག་ལེ་ག་ལེ་བྱེད་ཀྱི་ནི་རེད་བ། ད་ང་ཚོ་ཕྱག་དཔེ་ནང་ལོགས་ཁ་ཤས་ལ་རེད་བ། སྙིང་རྗེ་གི་ཉམས་ལེན་ལས་ལྷག་ག་ཡོད་མ་རེད་རེད་བ། ཉམས་ལེན་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཉམས་ལེན་གྱི་གཞི་མ་དེ་ཨ་ནི་སྙིང་རྗེ་ཆེན་པོའི་ཉམས་ལེན་དེ་རེད་ཟེར་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་ད་གཞན་པ་ལ་སྙིང་རྗེ་སྐྱེ་ཡ་ལ་ཕན་ཐོགས་བྱས་པ་ཡིན་ན་འདི་ལས་ལྷག་གི་ད་ཕན་ཐོགས་མེད་པ་བཟོ་འདྲ་ཅིག་རེད་བ། བྱས་ཙང་ད་དེ་ཚོ་ཁ་སང་དང་འབྲེལ་ནས་གསལ་བཤད་འདྲ་བོ་བྱས། ད་དེ་རིང་ངེད་ཀྱིས་མར་ངོ་སྤྲོད་ཞུ་ཡ་འདི་ད་ཁ་སང་སྒྲོམ་གཞི་འདི་ངོ་སྤྲོད་ཞུས་རེད་བ། སྒྲོམ་གཞི་འདི་གཞི་ལ་བཞག་ནས་ང་ཚོ་བསླབ་གཞི་ཀློག་དེབ་བཟོས་ཡོད་རེད་རེད་བ། སློབ་དེབ་རེ་རེ་ནང་ལོགས་ལ་ཨ་ནི་སློབ་ཚན་བདུན་བདུན་བྱས། ལེ་ཚན་ལེ་ཚན་ལབ་ཀྱི་རེད། ལེ་ཚན་བདུན་བདུན་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་སློབ་ཕྲུག་དང་དགེ་རྒན་ཚང་མ་གི་ཐུན་མོང་དུ་ཨ་ནི་བྱེད་ཡས་ཀྱི་ལས་འཆར་ཨ་ནི་བྱེད་སྟངས་ཟེར་ན་Capstone Project་ལབ་ཀྱི་རེད་བ། འོ་དེ་འདྲས་བྱས་ནས་བརྒྱད་ཡོད་རེད། ད་ལེ་ཚན་རེ་རེ་ནང་ལོགས་ལ་ལེའུ་རེ་རེ་ནང་ལོགས་ལ་ཨ་ནི་ང་ཚོ་Learning Experience་ལབ་ཀྱི་རེད། Learning Experience་ལབ་ན་མྱོང་ཚན་རེད་བ། མྱོང་ཚན་ཨ་ནི་ཁ་ཤས་ལ་མྱོང་ཚན་ལྔ་ཡོད་རེད། ཁ་ཤས་ལ་དྲུག་ཡོད་རེད། དེ་འདྲས་བྱས་ནས་གང་ཅི་སློབ་དེབ་གཅིག་གི་ནང་ལོགས་ལ་དེ་འདྲའི་སློབ་ཚན་ལབ་དགོས་རེད་བ། མྱོང་ཚན་ཕལ་ཆེར་40་ཡོད་རེད་རེད་བ། ད་འདིའི་ཀློག་དེབ་གཅིག་འདི་སྤུ་གུ་ད་འཛིན་གྲྭ་ཁྲིད་ཀྱི་ཡོད་ན་སྤུ་གུ་གཅིག་གིས་ལོ་3་གྱི་རིང་ག་ལ་ཁྲིད་ཐུབ་ཡ་འདྲ་པོ་ཅིག་འདུག་སེ་རེད། ཨ་ནི་མྱོང་ཚན་རེ་རེ་ལ་སྐར་མ་40་འགོར་གྱི་ཡོད་རེད། ད་ཆ་ཚང་བང་བྱས་ནས་འགྲོ་བ་ཡིན་ན་སྐར་མ་40་འགོར་གྱི་རེད། ཡིན་ན་ཡང་ད་ཡང་སྤུ་གུ་གི་ད་ག་རེ་ཟེར་དགོས་རེད། འདི་ཚོ་ལ་རག་ལས་ཀྱི་རེད་བ། འགའ་ཤས་འདི་ལས་མང་ང་འགོར་སྲིད་ཀྱི་རེད་རེད་བ། འོ་འདི་མྱོང་ཚན་གྱི་བཀོད་པ་འདི་བྱས། ཨ་ནི་མྱོང་ཚན་རེ་རེ་ནང་ལོགས་ལ་ང་ཚོ་རིམ་པ་ལྔ་ལྔ་གི་ཐོག་ནས་མར་ཁྲིད་དགོས་རེད། ཨ་ནི་དང་པོ་དེ་སེམས་ཁམས་རྒྱུས་ལོན་རེད་བ། སྤུ་གུ་སེམས་ཁམས་རྒྱུས་ལོན་དེ་བྱས། གཉིས་པ་དེ་ཨ་ནི་སེམས་བདེར་འགོད་པ་ཟེར་ལབ་དུས་ད་ང་ཚོ་སྒོམ་ཐུང་ཐུང་རྒྱག་ཡ་དེ་བྱས། དེ་ནས་གསུམ་པ་དེ་ལ་ཨ་ནི་ཕར་སློབ་ཚན་འདིའི་ནང་ལོགས་ལ་མྱོང་ཚན་འདིའི་ནང་ལོགས་ལ་དོན་དག་ག་རེ་ཡིན་པ་འདི་ངོ་སྤྲོད་བྱས་བྱས། དེ་ནས་བཞི་པ་དེ་ལ་འདི་མྱོང་ཚན་ངོ་སྤྲོད་བྱས། དཔེར་ན་སྙིང་རྗེ་འདྲ་བོ་ཡིན་ན་སྙིང་རྗེ་ལབ་ན་ག་རེ་ལབ་ཀྱི་ཡོད་རེད་རེད་བ། སྙིང་རྗེ་དེ་གལ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་རེད། འོ་འདི་ཚོ་མར་ངོ་སྤྲོད་བྱས་བྱས། དེ་ནས་བཞི་པ་དེ་ལ་ང་ཚོ་གིས་འདི་ལབ་ཀྱི་རེད། བློ་སྐྱེད་བྱེད་སྒོ། བློ་སྐྱེད་བྱེད་སྒོ་ལ་འདི་ད་ང་ཚོ་ག་རེ་ཟེར་དགོས་རེད། བསམ་བློ་ཕར་རྒྱ་སྐྱེད་བཅུག་ནས་ངེས་ཤེས་རྙེད་ཡས་ཀྱི་བྱེད་སྒོ་རེད། ད་འདི་ཚོ་ཡིན་ན་ཨིན་ཇིའི་ནང་ལོགས་critical insight་ལབ་ཀྱི་འདུག་ཨ། Insight activity་ལབ་ཀྱི་རེད་རེད་བ། གང་ཅི་བསམ་བློ་སྤུ་གུ་ལ་བསམ་བློ་བཏང་བཅུག་ནས་རེད་བ། དཔེར་ན་ སྙིང་རྗེ་གལ་ཆེན་པོ་ཡིན་ན་སྙིང་རྗེ་གལ་ཆེན་པོ་ག་རེ་རེད། ཁྱེད་རང་སོ་སོ་མི་ཚེ་ལ་སྦྱར་ནས་སྙིང་རྗེ་གལ་ཆེན་པོ་ཡིན་སྟངས་དེ་ཅིག་བསམ་བློ་བཏང་དང་། ཨ་ནི་དེ་ཅིག་སྙིང་རྗེ་མེད་ན་སྐྱོན་ག་རེ་ཡོང་ས་རེད། འདི་ཁྱེད་རང་ཚོ་བསམ་བློ་བཏང་ནས་མར་ཅིག་བྲིས་དང་། རེད་བ། ཨ་ནི་སྙིང་རྗེ་ཡོད་པ་འདི་གིས་ཨ་ནི་ཕན་ཐོགས་ག་རེ་ཡོང་གི་འདུག་ལབ་ནས་སྤུ་གུ་ལ་ཆེད་མངགས་དེ་འདྲའི་བསམ་བློ་བཏང་བཅུག་མར་བྲིས་ནས། གང་ཅི་སྤུ་གུ་གི་རྒྱུད་ལ་ངེས་ཤེས་རྙེད་དགོས་རེད་བ། ཨོ་སྙིང་རྗེ་ཟེར་དེ་དངོས་གནས་མེད་ན་འགྲིག་གི་མི་འདུག་དཔེ་གལ་ཆེན་པོ་རེད་ཤག་སྙིང་རྗེ་ཡོད་ན་སོ་སོ་ལ་ཕན་ཐོགས་དེ་འདྲས་འདུག་འོ་འདི་ཨ་ནི་ང་ཚོ་བློ་སྐྱེད་བྱེད་སྒོ་གི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ནས་ཨ་ནི་ཚན་པ་ལྔ་པ་དེ་ལ་ད་ཉམས་མྱོང་འདྲི་རྟོག་ལབ་ན་ཌི་བྷི་རི་ཕི་རེད་བ། ད་སྤུ་གུ་གི་བློ་སྐྱེད་ག་རེ་སླེབས་པ་ཡིན་ན་ཡང་འདི་ལ་ཡང་ཁོ་ཚོ་དོགས་པ་ཡོང་སྲིད་ཀྱི་རེད། བསམ་བློ་ད་དྲི་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། འདི་ཚོ་ཨ་ནི་ཉམས་མྱོང་འདྲི་རྟོག་གི་ནང་ལོགས་ལ་ཕར་ཨ་ནི་སེལ་ཡ་དང་འདི་བྱེད་ཀྱི་ཡོད་རེད། བྱས་ཙང་འདི་མྱོང་ཚན་གཅིག་གི་བཀོད་པ་དེ་འདི་བྱས། ད་འདི་ག་རེ་ཟེར། ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཁ་སང་སྙིང་རྗེའི་སྐོར་དེ་གལ་ཆེན་པོ་རེད། ཤེས་རབ་སྐོར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྦྱོར་བ་ལག་ལེན་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་རིང་ངས་མར་ངོ་སྤྲོད་ཞུ་ཡས་བྱེད་རོགས། ངོ་སྤྲོད་ཞུ་ཡས་དེ་ང་ཚོ་བསླབ་གཞིའི་ནང་ལོགས་ནས་སློབ་ཚན་གཉིས་པ། ད་སོར་ཆུད་ཀྱི་ནུས་པ་སྤེལ་བ་ཟེར་འདིའི་སྐོར་དེ་རེད། ད་སོར་ཆུད་ཀྱི་ནུས་པ་སྤེལ་ཟེར་ལབ་དུས་ག་ལབ་དགོས་རེད། ང་ཚོ་ཚང་མ་ལ་རང་ཆས་སུ་སོ་སོ་ནུས་པ་ཡོད་རེད། དཀའ་ངལ་འཕྲད་པ་ཡིན་ན་དཀའ་ངལ་ལ་གདོང་ལེན་བྱེད་ཀྱི་ནུས་པ་ཡོད་རེད། རེད་བ། ད་ནུས་པ་ཆེ་ཆུང་གི་ཁྱད་པར་ཡོད་རེད་བ། མི་འགའ་ཤས་དངོས་གནས་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་འདི་གི་སེམས་མ་ཞུམ་པ་བྱས་ནས་ཨ་ནི་ཁོ་གདོང་ལེན་བྱེད་ཐུབ་མཁན་ཡོད་རེད། མི་འགའ་ཤས་དཀའ་ངལ་ཆུང་ཆུང་ཞིག་འཕྲད་པ་དང་འདི་གི་སེམས་ཞུམ་འགྲོ་མཁན་ཡོད་རེད་བ། ད་འདི་འདྲའི་གི་ང་ཚོ་ལ་ཁྱད་པར་ཡོད་རེད། ཡིན་ན་ཡང་ང་ཚོ་ཚང་མ་ལ་སོ་སོ་སོ་གི་རང་ཆས་སུ་ནུས་པ་རེ་རེ་ཡོད་རེད་བ། འདི་སྔོན་ལ་ཁ་སང་ངས་ཞུས་སོང་། ང་ཚོ་ཚང་མ་ལ་སྙིང་རྗེའི་ས་བོན་ཡོད་རེད། རེད་བ། སྙིང་རྗེ་ག་རེ་ཟེར་རེད། མི་གཞན་པ་གིས་སོ་སོ་ལ་ཤ་ཚ་བྱས་ན་སེམས་དགའ་བོ་ཡོང་ཡ། ཨ་ནི་སོ་སོ་ལ་ཡང་ཁོ་གནས་ཚད་གཅིག་གི་བར་དུ་གཞན་པ་ལ་ཕར་ཤ་ཚ་བྱེད་ཡ་དང་སྙིང་རྗེ་བྱེད་ཡ་གི་ནུས་པ་ཅིག་འདུག་བ། འདི་ནང་བཞིན་ང་ཚོ་ཚང་མ་ལ་དཀའ་ངལ་འཕྲད་ཡོང་དུས་གདོང་ལེན་བྱེད་ཡ་གི་ནུས་པ་ཡོད་རེད། ཡིན་ན་ཡང་ད་སོ་སོའི་གི་ནུས་པ་དེ་སོ་སོའི་གི་ཧ་གོ་དགོས་རེད་བ། ཚད་ག་ཚོད་ཟེར། ད་ད་ལྟ་འདི་ལེ་ཚན་འདི་ནང་ལོགས་འདི་འདྲའི་གི་ནུས་པ་དེ་ཆེ་རུ་བཏང་ཡ་གི་ཨ་ནི་ཐབས་ཤེས་རེད། རེད་བ། ད་འདི་སྤུ་གུ་ཆུང་ཆུང་ལ་ངོ་སྤྲོད་བྱེད་ཀྱི་ཡོད་པ་སོང་ཙང་ངོ་སྤྲོད་བྱེད་ཡ་གི་ཆེད་དུ་ང་ཚོས་གི་སོར་ཆུད་ཁུལ་ལབ་ནས་ཨ་ནི་རི་མོ་ཅིག་བཟོ་གི་ཡོད་རེད། རེད་བ། རི་མོ་འདིའི་ནང་ལོགས་ལ་ཐིག་གཉིས་བྱས། རེད་བ། ཨ་ནི་ཐིག་དང་པོ་དེའི་སྒང་དེ་ལ་ཨ་ནི་ང་ཚོ་གི་མཐོ་ཁུལ་ལབ་ཀྱི་རེད། རེད་བ། ཨ་ནི་ཐིག་གཉིས་ཀྱི་བར་དེ་ལ་སོར་ཆུད་ཀྱི་ཁུལ་ལབ་ཀྱི་ཡོད་རེད། རི་ཟི་ལི་ཡན་ཛོན་རེད་བ། དེ་ནས་ཐིག་འོག་མ་དེ་ལ་ལོ་ཛོན་ལབ་ནས་དམའ་ཁུལ་ལབ་ནས་དེ་འདྲའི་གསུམ་དབྱེ་བ་ཕྱེ་ཡོད་རེད་བ། ད་འདིའི་ནང་ལོགས་ནས་སོར་ཆུད་ཀྱི་ཁུལ་དེ་ནང་ལ་ཡོད་པ་ཡིན་ན། རེད་བ། ཨ་ནི་སོ་སོ་སེམས་མི་སྡོད་པོ་ཡོད་རེད། རེད་བ། ལས་ཀ་ག་རེ་བྱེད་ན་ཡང་སོ་སོའི་གི་ནུས་པ་དང་མཐུན་པའི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། སོར་ཆུད་ཁུལ་དེ་ལས་ཕྱི་ལོགས་ལ་འགྲོ་བ་ཡིན་ན། ཡར་མཐོ་ཁུལ་ལ་འགྲོ་བ་ཡིན་ནའི་འདྲ། མར་དམའ་ཁུལ་ལ་མར་ཟག་པ་ཡིན་ནའི་འདྲ། འདིའི་གནས་སྐབས་སུ་སོ་སོ་ལ་ནུས་པ་ཡོད་པ་ནང་བཞིན་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན། རེད་བ། ང་ཚོ་དཔེ་དེ་རླུང་ཤུགས་ཆེན་པོ་ཅིག་ལངས་ཡོད་ན། རེད་བ། འདི་དུས་ད་ནམ་རྒྱུན་རླུང་ད་ཅིག་ཆུང་ཆུང་དེ་འདྲ་ལངས་ཀྱི་ཡོད་ན་ཡང་། འདིའི་ཚད་ལས་བརྒལ་ནས་རླུང་ཅིག་ལངས་པ་ཡིན་ན། རེད་བ། ཨ་ནི་མཐོ་ཁུལ་ལ་འགྲོ་རེད། རེད་བ། ད་མཐོ་ཁུལ་ལ་འགྲོ་དུས་འདི་དུས་དཔེ་དེ་རླུང་གིས་ད་བཟི་བསྡད་ཡོད་རེད། རེད་བ། སོ་སོའི་ལས་ཀ་བྱེད་ནས་ཡག་པོ་བྱེད་ཐུབ་ཀྱི་མ་རེད། བསམ་བློ་ཡག་པོ་བཏང་ཐུབ་ཀྱི་མ་རེད། མི་ལ་རྣམ་འགྱུར་ཅིག་རྣམ་འགྱུར་སྡུག་ཅག་ཤོར་འགྲོ་གི་ཡོད་རེད་བ། འདི་འདྲའི་སྐབས་སུ་ཨ་ནི་ག་རེ་རེད། རེད་བ། སོ་སོ་མ་སྐྱིད་པ་ཡོད་པ་ག་ལ་ཉེ་འཁོར་མ་སྐྱིད་པ། ཁྱིམ་ཚང་མ་སྐྱིད་པ་ཆགས་འགྲོ་གི་ཡོད་རེད་བ། འདི་ཡིན་པ་སོང་ཙང་ད་ང་ཚོ་མཐོ་ཁུལ་ལ་སླེབས་ཀྱི་རེད་ཟེར་ན་སླེབས་ཀྱི་ཡོད་རེད། རྐྱེན་འདྲ་མི་འདྲ་འཕྲད་ཀྱི་ཡོད་རེད་བ། ཉིན་རེའི་འཚོ་བའི་ནང་ལོགས་ལ་རྐྱེན་འདྲ་མི་འདྲ་འཕྲད་ཀྱི་ཡོད་རེད། རེད་བ། མོ་ཊ་བཏང་མཁན་ཅིག་ན་མོ་ཊ་བཏང་སྡོད་དུས་མདུན་ནས་ཐོབ་ཏུ་མོ་ཊ་ཅིག་འཛུལ་སླེབས་ན་ང་ཚོ་ལམ་སང་རླུང་འབར་གྱི་རེད་བ། རེད་བ། དེ་དུས་རླུང་འབར་མ་ཟད་ཁ་ནས་ཚིག་ངན་ཤོར་འགྲོ་གི་འདུག་བ། རེད་བ། རེད་བ། དེ་དུས་ད་སོ་སོ་སོར་ཆུད་ཁུལ་དེ་ནང་བསྡད་ཐུབ་ཡོད་མ་རེད། སོར་ཆུད་ཁུལ་ནས་ཕྱི་ལོགས་ལ་འགྲོ་རེད་བ། ད་སོར་ཆུད་ཁུལ་ལས་ཕྱི་ལོགས་ལ་འགྲོ་བ་ཡིན་ན་སྐྱོན་ག་རེ་ཡོད་ལབ་ན། ཡ་གི་ཕྱི་ལོགས་ལ་འགྲོ་ནས་ཡ་གི་ལྷག་བསྡད་ན། ཨ་ནི་རྣམ་དཔྱོད་ཀྱི་ནུས་པ་དེ་ཚོ་ཨ་ནི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་པ་སོང་ཙང་ད་ལྟ་ཨ་ནི་ཞེ་སྡང་གི་ད་ང་ཚོ་ག་རེ་ཟེར་ན་སྐྱོན་གསུངས་ཡོང་དུས་ཙམ་པ་ལ་ཨ་ནི་ཞེ་སྡང་ཤུགས་ཆེན་པོ་སྐྱེས་སྡོད་དུས་ཤེས་རབ་ཀྱི་ལས་ཀ་བྱེད་ཐུབ་ཀྱི་མ་རེད། རེད་བ། ཨ་ནི་དབང་རྩ་ཚན་རིག་གི་ཞིབ་འཇུག་གི་ནང་ལོགས་ལ་ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་ཟ་དུས། རེད་བ། ད་ལྟ་ཀླད་པ་ལ་ནམ་རྒྱུན་ནས་ཆ་ཤས་གསུམ་ཕྱེ་གི་རེད། ཆ་ཤས་གསུམ་ཕྱེ་ཡོད་ནང་ལོགས་ནས་ནང་མ་བྱེད་རོགས། ཆ་ཤས་ནང་མ་དེ་ལ་emotional brain ལབ་དགོས་རེད། ད་ག་རེ་ཟེར་སེམས་མྱོང་དང་འབྲེལ་བའི་ཨ་ནི་ཀླད་པའི་གི་ཆ་ཤས་རེད། ད་འདི་ཤུགས་ཆེན་པོ་བྱ་བ་བྱེད་དུས་རླུང་ཤུགས་ཆེན་པོ་ལབ་དུས་འདི་བྱ་བ་བྱེད་དགོས་རེད། འདི་ཤུགས་ཆེན་པོ་བྱ་བ་བྱེད་དུས་སྐྱོན་ག་རེ་ཡོད་རེད་ལབ་ན། ཀླད་པའི་གི་ད་ལྟ་ང་ཚོ་ཕྱི་ཤུན་བྱེད་དུ་ཨ། ཀོར་ཊེག་སི་ལབ་དུ་ཨ། ནིའོ་ཀོར་ཊེག་སི། ཕྱི་ཤུན་འདི་ཡིན་ན། རེད་བ། ད་ཚན་རིག་གི་ཞིབ་འཇུག་ནང་ལོགས་ཕྱི་ཤུན་གྱི་བྱ་བ་ག་རེ་ལབ་ན། ནམ་རྒྱུན་ང་ཚོ་སློབ་སྦྱོང་བྱེད་དུས་དང་བསམ་བློ་བཏང་ཡ་དང་དཔྱད་པ་བྱེད་ཡ་གི་ཨ་ནི་དཔྱད་པ་བྱེད་ཡ་དང་འབྲེལ་བ་ཡོད་པའི་ཀླད་པའི་ཆ་ཤས་འདི་རེད། ད་ད་གིན་སེམས་མྱོང་གི་ཀླད་པའི་ཆ་ཤས་དེ་ཤུགས་ཆེན་པོ་ལས་ཀ་བྱེད་དུས་འདི་གི་ཕྱི་ཤུན་གྱི་ལས་ཀ་བྱེད་ཡ་དེ་བཀག་གི་ཡོད་རེད་གནས་སྐབས་དེ་ལ། རེད་བ། ད་འདི་ཞིབ་འཇུག་གི་ཐོག་ནས་ལབ་ཀྱི་ཡོད་རེད་ད། རེད་བ། བཀག་པ་སོང་ཙང་འདི་རྒྱུ་མཚན་དུ་བྱས་ནས་ང་ཚོ་འདིའི་རིང་ག་ལ་ཨ་ནི་དཔྱད་པ་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་ནམ་རྒྱུན་གྱི་རྣམ་དཔྱོད་འདི་བེད་སྤྱོད་འདི་སྐབས་སུ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ལབ་ནས་ཚན་རིག་འདི་བཤད་ཀྱི་ཡོད་རེད་བ། འདི་ཡིན་པ་སོང་ཙང་ད་ཐོག་ཁུལ་ལ་འགྲོ་ནས་ཡ་གའི་ཁར་བསྡད་ན་རེད་བ། ཨ་ནི་སོ་སོའི་གི་ཕྱི་ཤུན་གྱི་ཀླད་པ་གི་བྱ་བ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་ཐུབ་ཀྱི་མ་རེད། དཔྱད་པ་བྱེད་ཐུབ་ཀྱི་མ་རེད། འདི་ཡིན་པ་སོང་ཙང་ཨ་ནི་སོ་སོ་སོ་ལ་སྟངས་འཛིན་བྱེད་ཡ་དེ་བྱེད་ཐུབ་ཀྱི་ཡོད་མ་རེད། འདི་ཡིན་པ་དུས་རླུང་ཆེན་པོ་ལངས་པ་ཡིན་ན་ང་ཚོ་ཁ་ནས་ཚིག་ངན་ཤོར་གྱི་འདུག་ལག་པ་གིས་གཞུ་ཡས་འདུག་ཚང་མ་ཡོང་གི་ཡོད་རེད་བ། རང་གིས་རང་ལ་སྟངས་འཛིན་བྱེད་ཡས་ཀྱི་ནུས་པ་དེ་ཨ་ནི་དེ་དུས་གནས་སྐབས་འགག་འགྲོ་གི་ཡོད་རེད་བ། འདི་ཡིན་པ་སོང་ཙང་ད་སོར་ཆུད་ཁུལ་ནང་ལ་གནས་ཡ་དེ་ད་གལ་ཆེན་པོ་རེད་བ། ཐོག་ཁུལ་ལ་འགྲོ་གི་རེད། འགྲོ་བ་དང་ལམ་སང་མར་ཨ་ནི་སོར་ཆུད་ཁུལ་ལ་ཡོང་ཡ་གི་ཐབས་ཤེས་བྱེད་དགོས་རེད། དེ་ནས་དམའ་ཁུལ་ལབ་ན་ག་རེ་ལབ་ན་ཡང་སེམས་ནང་ལོགས་ལ་དཔེར་ན་སེམས་ཞེ་པོ་ཞུམ་བསྡད་ཡ་དེ་འདྲས་རེད་བ། ང་ཚོ་ཌི་པི་རེ་ཤན་འདྲ་བོ་དང་ཨ་ནི་མྱ་ངན་གྱི་ཤུགས་ཆེན་པོ་བརྡུང་ཡོང་དུས་ཨ་ནི་རྦད་དེ་ཡང་སེམས་ནུས་པ་མེད་པ་ཅིག་ཆགས་ཀྱི་འདུག་ཨ། འདི་དུས་ཡང་ང་ཚོ་སོར་ཆུད་ཁུལ་ལ་མ་བསྡད་པ་བྱས་ནས་འོག་ལ་མར་ལྷུང་གི་ཡོད་རེད། ཡང་མ་གིར་ལྷག་བསྡད་པ་ཡིན་ན་ཡང་རྣམ་དཔྱོད་ཀྱི་ནུས་པ་དེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ད་སོར་ཆུད་ཁུལ་དེ་ནང་ལ་བསྡད་དགོས་ཀྱི་ཡོད་རེད་བ། ད་སོར་ཆུད་ཀྱི་ཁུལ་ནང་ལ་ག་འདྲས་བསྡད་དགོས་ཀྱི་རེད་ལབ་པ་ཡིན་ན། ད་འདི་ད་ལྟ་ང་ཚོ་ལེ་ཚན་གཉིས་པ་འདི་ནང་ལོགས་ལ་ཨ་ནི་སོར་ཆུད་ཁུལ་ནང་ལོགས་ལ་ག་རེ་ཟེར་དགོས་རེད། བདེ་ཐང་གི་ད་ཐབས་ཤེས་དེ་འདྲའི་ཁག་ཅིག་ཡོད་རེད། འདི་ད་ངས་ཀྱི་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ཨོ་རེད། ད་འདི་དང་འབྲེལ་ནས་ཨོ་རེད། རེད་བ། བྱས་ཙང་ད་ད་ལྟ་སྤུ་གུ་ཆུང་ཆུང་ཚོ་ལ་ངོ་སྤྲོད་བྱེད་ཡོང་དུས་ང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་Health Now Strategies ལབ་རིགས་གཅིག་ཡོད་རེད། ཁ་ཐུག་ཁ་ཐུག་ཕན་ཡག་གི་རེད་བ། དཔེར་ན་སྤུ་གུ་གཅིག་རྦད་དེ་ཞེ་པོ་ཅིག་སེམས་ཞེ་པོ་འཕྲོག་ནས་རེད་བ། སེམས་འཁྲུགས་ནས་ད་འཛིན་གྲྭའི་ནང་ལོགས་ལ་སྐད་ཅོར་རྒྱབ་ཡ་འདྲ་བོ་དང་དེ་འདྲས་བྱས་པ་ཡིན་ན། འདི་ཁ་ཐུག་དེ་ལ་ཨ་ནི་ལག་ལེན་འདི་ལ་ང་ཚོ་Health Now Strategy ལབ་ནས་ཁག་ཅིག་ཡོད་རེད། འདི་ཚོ་ཉམས་ལག་ལེན་འདི་ཚོ་ཡར་གཏུག་དུས་ང་ཚོ་གི་ཕྱག་དཔེ་ནང་ལ་ཡོང་གི་འདུག་རེད་བ། བློ་སྦྱོང་གི་ཕྱག་དཔེ་དང་འདི་ཚོ་ནང་ལོགས་ལ་དྲན་པ་ཉེར་བཞག་གི་ལག་ལེན་དང་འབྲེལ་ནས་ཡོང་གི་འདུག་རེད་བ། ཡིན་ན་ཡང་ད་ལྟ་འདི་ལ་ང་ཚོ་གི་Health Now Strategy ལབ་ཀྱི་ཡོད་རེད། འཕྲལ་ཕན་གྱི་ཐབས་ཇུས། འདིའི་ནང་ལོགས་ལ་དཔེར་ན་རེད་བ། ད་འཛིན་གྲྭ་སྤུ་གུ་སྐད་ཅོར་ར་བ་ཞེ་པོ་རྒྱག་བསྡད་ཡོད་ན་རེད་བ། ཨ་ནི་ལམ་སང་ཨ་ནི་འདི་ད་ང་ཚོ་འདི་བྱེད་ཀྱི་ཡིན་ད། སྤུ་གུ་ཚང་མ་རེད་བ། ཁང་པ་ནང་ལོགས་ལ་རེད་བ། ཁང་པ་ནང་ལོགས་ལ་སྒྲ་མི་འདྲ་བ་གསུམ་ཨ་ནི་ཁྱེད་རང་ཚོ་ཉན་རོགས་བྱས་ཟེར་ཡ་འགྲོ། ཡང་ན་ཁང་པ་ཕྱི་ལོགས་ནས་ཡོང་ཡས་ཀྱི་སྒྲ་གསུམ་ཨ་ནི་ཉན་ནས་སྒྲ་གསུམ་གོ་བ་དང་ལག་པ་བརྐྱང་རོགས་བྱས་རེད་བ། ད་ང་ཚོ་དེ་གཅིག་གནང་གི་ཡིན་པས། ཁང་པ་ཕྱི་ལོགས་ནས་ཡོང་ཡས་ཀྱི་སྒྲ་གསུམ་ཉན་རོགས་གནང་། ཨ་ནི་ཉན་ནས་སྒྲ་གསུམ་གོ་བ་དང་ཕྱག་བརྐྱང་ཨ། ཁང་པ་ཕྱི་ལོགས་ནས། ད་འདི་ང་ཚོ་འདི་འཛིན་གྲྭ་འདི་དཔེ་ཞེ་དྲག་ཆེ་ཐག་ཆོད་ཤག་ད། ནང་གི་སྒྲ་འདི་གི་ཕྱི་ལོགས་སྒྲ་འདི་གོ་བཅུག་མི་འདུག་ཨ། ད་ཡིན་ནའི་འགྲིག་གི་རེད་རེད་བ། ད་འདི་ཐབས་ཇུས་གཅིག་རེད་རེད་བ། དེ་ནས་ཐབས་ཇུས་གཅིག་དེ་ད་ང་ཚོ་ཆུ་བཏུང་བཅུག་ནས་སྤུ་གུ་ཚོ་ཆུ་བཏུང་རེད་བ། ཆུ་བཏུང་ནས་ནི་ཆུ་མར་མིད་པ་ལ་འགྲོ་དུས་ཚོར་བ་ག་རེ་འདུག་ཚོར་བ་ག་རེ་སྐྱེ་གི་འདུག་འདི་ལ་དོ་སྣང་བྱེད་རོགས་བྱེད། འདི་འདྲས་ཀྱི་ཚོར་བ་འདི་བདེ་བ་རེད་འདུག་ཚོར་བ་བཏང་སྙོམས་རེད། སྡུག་བསྔལ་རེད། འདི་ཨ་ནི་ངེས་བཅུག་ནས་རེད་བ། འོ་འདི་གཅིག་ཐབས་ཤེས་གཅིག་བྱེད་དགོས་རེད། དེ་ནས་འཕྲལ་མའི་ཐབས་ཤེས་གཅིག་ནང་ལོགས་ལ་ཨ་ནི་འདི་ད་ང་ཚོ་ད་དཔེར་ན་དྲན་པ་ཉེར་བཞག་ཁྱེད་རང་ཚོ་དྲན་པ་ཉེར་བཞག་ནང་ལོགས་ལ་ཨ་ནི་གཅིག་ཡང་གོམ་པ་རྒྱག་ནས་གོམ་པ་དང་འབྲེལ་བའི་དྲན་པ་ཉེར་བཞག་དེ་འདྲའི་ལག་ལེན་འདུག་ཨ། འདི་ཡིན་པ་སོང་ཙང་ཨ་ནི་སྤུ་གུ་ཚོ་གོམ་པ་རྒྱབ་བཅུག་ཨ་ནི་གོམ་པ་རྒྱག་ནས་ཨ་ནི་མ་གིའི་རྐང་པའི་མཐིལ་ལ་ཚོར་བ་ག་རེ་སླེབས་ཀྱི་འདུག་ཚོར་བ་དེ་ཨ་ནི་ངེས་བཅུག་ནས་ཡང་སྤུ་གུ་ཆ་ཚང་གོམ་པ་རྒྱག་ཡ། ཨོ་དེ་འདྲའི་གི་ད་འཕྲལ་མའི་གི་ཐབས་ཇུས་ཁག་ཅིག་ངོ་སྤྲོད་བྱེད་དགོས་རེད། ད་འདི་ཚོ་སྤུ་གུ་ལ་དཔེ་ཕན་པོ་འདུག་རེད་བ། སྤུ་གུ་ཁོ་རང་ཚོ་ད་འདི་ཚོ་ཨ་ནི་གཅིག་དེ་དཔེར་ན་གྲངས་ཀ་10་ནས་མར་1་བར་དུ་ཨ་ནི་གྲངས་ཀ་རྒྱག་རོགས་བྱས་ལབ་ནི་རེད་བ། ཁྱེད་རང་ཚོ་སེམས་ནང་ལོགས་ལ་རེད་ད། ད་འདི་ང་ཚོ་ཕལ་ཆེར་དེ་ལ་གནང་ཐུབ་ས་རེད། སེམས་ནང་ལོགས་ལ་གྲངས་ཀ་10་ནས་བྱས་ནས་1་བར་དུ་གྲངས་ཀ་གཅིག་སྐྱོན་རོགས་གནང་ད། ལགས་ཐུགས་རྗེ་གནང་། ད་འདི་རེད་བ། ད་ལྟ་འདི་ཚོ་བྱེད་དུས་ཚོ་ག་རེ་ལབ་ན། བྱ་བ་བྱེད་སྒོ་ལབ་དགོས་རེད་བ། བྱེད་སྟབས་བདེ་པོ་དེ་འདྲས་སྤུ་གུ་ཚོ་ལ་སྟབས་བདེ་པོ། ད་ང་ཚོ་མི་རྒན་པ་ལ་འདི་ཕན་གྱི་ཡོད་རེད། ཕན་གྱི་ཡོད་རེད་གསུང་གི་འདུག་བ། འདི་སྟབས་བདེ་པོ་དེ་ཚོ་དཔེར་ན་གྲངས་ཀ་རྒྱག་བཅུག་ཡས་འདྲ་པོ་དེ་ཚོ་ཡིན་ན་ང་ཚོ་གྲངས་ཀ་10་ནས་མར་1་བར་དུ་རྒྱག་པ་ཡིན་ནའི་འདྲ། ཨ་ནས་བྱས་ནས་ཀ་བར་དུ་ཡར་སྐྱོར་རོགས་བྱེད་ལབ་ན་ད་ང་ཚོ་མང་ཆེ་དཀའ་ལས་འཕྲད་ཀྱི་རེད་བསམ་གྱི་འདུག་ར། 10་ནས་ད་1་བར་དུ་འགྲོ་ཐུབ་ཀྱི་འདུག་ཨ། འདི་འགྲོ་དུས་ག་རེ་བྱེད་དགོས་རེད་ལབ་ན་ང་རང་ཚོ་གི་ཀླད་ཤུན་འདི་བེད་སྤྱོད་བྱེད་དགོས་རེད། ནེའོ་ཀོར་ཊེག་སི་ཡོད་ར། Executive Function གི་བྷི་རེན་ཡོད་ར། འདི་ལས་ཀ་བྱེད་བཅུག་དགོས་ར། འདི་ལས་ཀ་བྱེད་བཅུག་དུས་ཀླད་པའི་ནང་ལོགས་ལ་སེམས་མྱོང་གི་ད་གིན་ཆ་ཤས་ལས་ཀ་མང་པོ་བྱེད་བསྡད་མཁན་ཅིག་རེད་བ། འདི་ནས་ཆེད་མངགས་ང་ཚོས་ཀྱི་ཨ་ནི་འདི་བྱ་བ་བྱེད་མ་བཅུག་པ་བྱས་ནས་ཀླད་ཤུན་ལ་བྱ་བ་བྱེད་བཅུག་གི་ཡོད་རེད་བ། ཀླད་ཤུན་བྱ་བ་བྱེད་པ་འདི་གིས་ད་གིན་ག་རེ་ཟེར་རེད། སེམས་མྱོང་དང་འབྲེལ་བའི་ཀླད་པ་དཔེ་འཁྲུག་ཆ་དོད་པོ་འདི་ཨ་ནི་ག་ལེ་མར་འདི་ནང་ལ་བྱ་བ་ཉུང་དུ་བཏང་གི་ཡོད་རེད་བ། ཨ་ནི་བྱ་བ་ཉུང་དུ་བཏང་བའི་སྒོ་ནས་ཁོ་རང་གི་ཨ་ནི་སེམས་ཏོག་ཙམ་མར་ལྷོད་ལ་ཕབ་ཡ་དེ་བྱེད་ཀྱི་ཡོད་རེད་བ། འདི་ད་ལག་ལེན་གཅིག་བྱས། དེ་ནས་ལག་ལེན་གཅིག་ནང་ལོགས་ང་ཚོ་གྷི་རའུན་ཌིང་ལབ་ཀྱི་རེད། གྷི་རའུན་ཌིང་གཞི་ཚུགས་ལག་ལེན། གྷི་རའུན་ཌིང་ལབ་ཡ་དེ་ཡིན་ཡང་གལ་མ་རེད། ག་རེ་རེད་ལབ་ན། གང་ཅི་ཚང་མ་འདུག་བཞུགས། བཞུགས་ནས་ད་སོ་སོ་གི་གཟུགས་པོ་འདི་ད་ལྟ་ང་ཚོའི་གཟུགས་པོ་འདི་ཨ་ནི་ངོས་མང་པོ་ཅིག་ལ་རེག་བསྡད་ཡོད་རེད་བ། ཐུག་བསྡད་ཡོད་རེད་བ། རེད་བ། ད་དཔེར་ན་ང་ཡར་ལངས་བསྡད་ཡོད་ན་ངའི་རྐང་པ་འདི་མ་གིར་རེག་བསྡད་ཡོད་རེད། ངའི་ལག་པ་འདི་གིས་ད་ལྟ་འདི་ཁ་པར་འདི་འཇུས་བསྡད་པ་སོང་ཙང་འདི་ལ་རེག་བསྡད་ཡོད་རེད། ངའི་ལག་པ་འདི་བཟུང་དུས་ཨ་ནི་ངེད་ཀྱི་མཛུབ་མོ་འདི་ཚོ་ཨ་ནི་འདི་ག་རེ་ཟེར་རེད། འདི་དང་ལག་ངར་དང་རེག་བསྡད་ཡོད་རེད་བ། འདི་འདྲའི་ང་ཚོའི་ལུས་པོ་གི་ཆ་ཤས་མང་པོ་ཅིག་གཞན་པ་ལ་རེག་བསྡད་འདུག་བ། དཔེར་ན་ང་ཚོ་ཚང་མ་དུག་ལོག་གོན་པ་སོང་ཙང་ལུས་པོ་དུག་ལོག་ལ་རེག་བསྡད་ཡོད་རེད་བ། དེ་འདྲའི་གི་ཨ་ནི་རེག་ས་གི་མཚམས་གཅིག་ལ་ཨ་ནི་བསམ་བློ་བཞག་ཡ་རེད། རེད་བ། དམིགས་པ་བཞག་དམིགས་པ་བཞག་ནས་ཨ་ནི་དེ་ལ་ཚོར་བ་ག་རེ་རེད་འདུག་ཚོར་བ་དེ་བདེ་བ་རེད་འདུག་སྡུག་བསྔལ་རེད་འདུག་བཏང་སྙོམས་རེད་འདུག་འདི་ལྟ་ཡ་རེད། རེད་བ། འདི་ལ་གྷི་རའུན་ཌིང་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ཉམས་ལེན་འདི་ང་ཚོ་གི་དྲན་པ་ཉེར་བཞག་དེ་ཚོ་ནང་ལ་སླེབས་ཀྱི་འདུག་བ། འོ་འདི་བྱས་ནས་ད་གཞི་ཚུགས་ལག་ལེན་ལབ་ཡ་དེ་འདི་བྱས། གྷི་རའུན་ཌིང་གང་ཅི། གང་ཅི་ད་ང་ཚོ་འདི་ལག་ལེན་ག་ཚོད་བསྟར་གྱི་ཡོད་རེད་ཟེར་ལབ་ན། རེད་བ། ཨ་ནི་སེམས་གཅིག་གི་སོ་སོ་སེམས་ཡར་བཀྱག་ཡོང་ཡ་ལྟ་བུ་དང་སེམས་མ་སྐྱིད་པ་ཆགས་སེམས་ཕུ་སྟོག་པོ་ཆགས་ཡ་གི་དེ་འདྲའི་འགོ་བཙུགས་པའི་སྐབས་སུ་ཨ་ནི་གཞི་ཚུགས་ལག་ལེན་བྱས་ནས། རེད་བ། སེམས་འདི་རམ་སེམས་ག་བ་ག་ས་ལ་འཕྲོ་མ་བཅུག་པ་བྱས། ད་ང་ཚོ་ཞིབ་འཇུག་ནང་ལ་འདི་གསུང་གི་འདུག་བ། ང་ཚོ་སེམས་མ་སྐྱིད་པ་ཆགས་ཡ་མང་པོ་ཅིག་ག་རེ་རེད་ལབ་ན་སེམས་འདི་གཡེང་འགྲོ་གི་རེད། ང་ཚོ་གི་སེམས་འདི། Mind wandering ལབ་གི་འདུག་བ། སེམས་འདི་གཡེང་འགྲོ། གཡེང་འགྲོ་དུས་འདྲ་མི་འདྲ་བསམ་བློ་འཁོར་བསྡད་ཀྱི་རེད། རེད་བ། འདི་བསམ་བློ་འཁོར་ལ་བརྟེན་ནས་རེད་བ། ཨ་ནི་ག་རེ་ཟེར་རེད། འདི་གིས་ད་མ་སྐྱིད་པ་མང་པོ་ཞིག་བཟོ་གི་འདུག་བ། རེད་བ། ཁོས་གི་དེ་རིང་ང་ལ་རྣམ་འགྱུར་འདི་ཅིག་སྟོན་སོང་ད། འདི་རྣམ་འགྱུར་སྟོན་ཡས་འདི་ཁོ་ཕལ་ཆེར་འདི་ཡིན་ས་རེད་ད། ཁ་སང་ངས་སྐད་ཆ་དེ་འདྲས་ཅིག་བཤད་པ་སོང་ཙང་ཁོས་འདི་བྱས་ཡིན་ས་རེད། ད་ཚེ་སང་ཉིན་ཡས་དེ་འདྲས་ཅིག་སྟོན་གྱི་མེད་འགྲོ། ཨེ་འདྲས་ཅིག་ནས་བསམ་བློ་བཏང་ནས་འགྲོ་བཞག་གི་འདུག་བ། འདི་འགྲོ་གི་འགྲོ་བ་དེ་གིས་སེམས་པ་མ་སྐྱིད་པ་བཟོ་གི་ཡོད་རེད་བ། བྱས་ཙང་ད་ལྟ་གཞི་ཚུགས་ལག་ལེན་བྱེད་ཡོང་དུས་ཨ་ནི་སེམས་འདི་འདྲས་གཡེང་མ་བཅུག་པ་བྱས་ནས་ལམ་སང་ཚུར་སེམས་ཚུར་བསྡུས་ནས་ཨ་ནི་ལུས་པོ་སྒང་ལ་བཞག་གི་ཡོད་རེད་བ། འདི་གཅིག་བྱས་གཞི་ཚུགས་ལག་ལེན། དེ་ནས་ནི། གཅིག་དེ་ལ་ང་ཚོ་རི་སོར་སིང་ལབ་རེད། མཐུན་རྐྱེན་བསྟེན་སྦྱོར་རེད་བ། མཐུན་རྐྱེན་བསྟེན་སྦྱོར་ད་ལྟ་མཐུན་རྐྱེན་ཟེར་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་སོ་སོ་བསམ་བློ་འཁོར་བ་དང་སེམས་ལ་ཨ་ནི་སེམས་ལ་དགའ་བ་སྦྱིན་མཁན། སེམས་སྐྱིད་པོ་བཟོ་མཁན། འོ་འདི་འདྲས་ཀྱི་རིགས་དེ་ལ་མཐུན་རྐྱེན་ལབ་དགོས་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་དེ་མཐུན་རྐྱེན་ཆགས་བསྡད་ཡོད་རེད། ང་རང་སེམས་ལ་ཞེད་སྣང་སླེབས་དུས་སྐུ་མདུན་དྲན་ཡ་ཡོང་གི་འདུག་ཨ། སེམས་ལ་ཞེད་སྣང་སླེབས་དུས་སོ་སོའི་གི་ད་བླ་མ་དང་ཨ་ནི་གཅིག་གི་དཀོན་མཆོག་དེ་འདྲ་དྲན་ཡ་ཡོང་གི་འདུག་ཨ། དེ་ཚང་མ་ང་ཚོ་ལ་རི་སོར་སི་ཆགས་ཀྱི་ཡོད་རེད་བ། ཡང་མི་འགའ་ཤས་ལ་སོ་སོ་ཕ་མ་དེ་རི་སོར་སི་རེད། རེད་བ། ད་མཚམས་མཚམས་ང་ཚོ་སེམས་པ་སྐྱོ་བོ་ཡོད་དུས་སོ་སོ་ཕ་མ་བསམ་བློ་བཏང་ཡ་དང་ཡང་ཕ་མའི་གི་པར་ལ་ལྟ་ནས་ཨ་ནི་སེམས་དགའ་བ་ཡོང་གི་འདུག་ཨ། བྱས་ཙང་འདི་ཨ་ནི་བྱེད་སྟངས་འདི་ལ་ང་ཚོ་རི་སོར་སིང་ལབ་ཀྱི་ཡོད་རེད། རེད་བ། ད་འདི་ག་རེ་ཟེར་རེད། ལག་ལེན་འདྲ་བོ་གཅིག་ཆགས་ཀྱི་ཡོད་རེད། ད་གཞི་ཚུགས་ལག་ལེན་གྷི་རའུན་ཌིང་བྱས་པ་ཡིན་ནའི་འདྲ། རི་སོར་སིང་བྱས་པ་ཡིན་ནའི་འདིའི་སྐབས་སུ་འདི་དང་མཉམ་དུ་ཊེ་རེ་ཀིང་ལབ་ཡ་ཅིག་བྱེད་དགོས་རེད། རེད་བ། ཊེ་རེ་ཀིང་འདི་ག་རེ་བྱས་ནས་གནང་དགོས་ཀྱི་རེད་ཟེར་ལབ་ན། ར་ཨ་ནི་འདི་འདྲའི་གི་བྱ་བ་ལ་ཞུགས་པའི་སྐབས་སུ་ཨ་ནི་ཚོར་བ་འདི་ག་རེ་རེད་འདུག་རེད་བ། ཨ་ནི་ཚོར་བ་འདི་ཨ་ནི་ངེས་པར་བྱེད། ཨ་ནི་ཚོར་བ་སྡུག་བསྔལ་རེད་འདུག་ཨ་ནི་ཚོར་བ་བདེ་བ་རེད་འདུག་མི་བདེ་བ་རེད་འདུག་ག་རེ་རེད་འདུག་བལྟ་ནས་ཚོར་བ་བདེ་བ་དང་བཏང་སྙོམས་ཡིན་ན་སེམས་ད་ག་རང་བཞག་ན་འགྲིག་གི་རེད། ད་ཡི་ཕ་གི་གཞི་ཚུགས་ལག་ལེན་བྱེད་པའི་སྐབས་སུ་བསམ་བློ་བཞག་ས་དེ་ལ་ཚོར་བ་སྡུག་བསྔལ་སྐྱེ་གི་ཡོད་ན། ཨ་ནི་འདིའི་སྡུག་བསྔལ་འདི་སེམས་དེ་ལ་མ་བཏང་བ་བྱས་ནས་ཨ་ནི་ལུས་ཀྱི་ཡང་གནས་གཞན་པ་ཅིག་ལ་ཕར་སྤོས་ནས་བཞག་གི་ཡོད་རེད་ར། འོ་འདི་འདྲས་བྱས་ནས་ད་འདི་ཚོ་ག་རེ་ཟེར་རེད། ལག་ལེན་ཁ་ཤས་ཆགས་ཀྱི་ཡོད་རེད་ར། སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཨ་ནི་བེད་སྤྱོད་བྱེད་ཡས་ཀྱི་ལག་ལེན་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་འདི་ང་ཚོ་ལེ་ཚན་གཉིས་པའི་ནང་གི་ར། ག་རེ་ཟེར་རེད། སློབ་ཚན་གཉིས་པ་ལབ་དགོས་རེད། ལེའུ་གཉིས་པའི་ནང་གི་མྱོང་ཚན་ཁ་ཤས་ཤིག་ད་འདུག་སེ་ཆགས་ཀྱི་ཡོད་རེད། ད་འདི་སཱི་ཤེས་ཡོན་སློབ་གསོ་ལབ་དུས་འདི་ག་རེ་ཟེར་རེད། ལེ་ཚན་ཨ་ནི་བརྒྱད་ཀྱི་བདག་ཉིད་ཅན་འདུག་སེ་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་འདིའི་ནང་ལོགས་ལ་སྙིང་རྗེ་གོང་འཕེལ་བཏང་ཡ་ར། ཨ་ནི་ག་རེ་ཟེར་རེད། ང་ཚོ་སོ་སོ་རང་རྒྱུད་སྟངས་འཛིན་གོང་འཕེལ་བཏང་ཡ། ཨ་ནི་རྟེན་འབྱུང་གི་བསམ་བློ་ག་འདྲས་བཏང་དགོས་རེད། བསམ་བློ་བཏང་སྟངས། ཨ་ནི་གཞན་གྱི་བཀའ་དྲིན་ག་འདྲས་རྗེས་སུ་དྲན་དགོས་ཀྱི་རེད། འདི་ཚོའི་ཨ་ནི་ལག་ལེན་འདི་ཚང་མ་འདི་ནང་ལོགས་ལ་སླེབས་ཀྱི་ཡོད་རེད་བ། ད་ངེད་ཀྱིས་གཅིག་འདི་ཞུ་སྙིང་བྲོ་སོང་རེད་བ། སྤྱིར་བཏང་རེད་བ། སྐྱབས་མགོན་རིན་པོ་ཆེ་གི་ད་དགོངས་པ་བཞེས་འདི་ནང་ལོགས་ལ་ང་ཚོ་ཚང་མ་བདེ་བ་འདོད་ཀྱི་ཡོད་རེད་རེད་བ། བདེ་བ་འདོད་མཁན་འདི་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་གི་མི་ཚང་མ་གིས་བདེ་བ་འདོད་ཀྱི་ཡོད་རེད་རེད་བ། བདེ་བ་འདོད་ཀྱི་ཡོད་ཙང་ད་བདེ་བ་ཡོང་ཡ་ལ་བདེ་བའི་མཐུན་རྐྱེན་སྒྲུབ་དགོས་རེད་བ། རེད་བ། བདེ་བ་ཡོང་ཡ་ལ་བདེ་བའི་མཐུན་རྐྱེན་སྒྲུབ་དགོས་རེད་བ། ང་ཚོ་རྒྱུ་དང་རྐྱེན་ལ་བསམ་བློ་བཏང་ན། རྒྱུ་དང་འབྲས་བུ་ལ་བསམ་བློ་བཏང་ན། རྒྱུ་མ་བསྒྲུབས་ན་འབྲས་བུ་ཡོང་ཡ་ཡོད་མ་རེད་བ། རེད་བ། ཀུ་ཤུ་གི་སོན་མ་བཏབ་ན་འདི་ནས་ཀུ་ཤུ་སྡོང་པོ་སྐྱེ་གི་མ་རེད་བ། རེད་བ། བྱས་ཙང་། ད་བདེ་བ་དགོས་ཀྱི་ཡོད་ན་བདེ་བའི་མཐུན་རྐྱེན་འདི་ཚོ་སྒྲུབ་དགོས་འདུག་སྡུག་བསྔལ་འདོད་ཀྱི་མེད་ན་སྡུག་བསྔལ་གྱི་མཐུན་རྐྱེན་འདི་ཚོ་ཕར་སྤང་དགོས་ཀྱི་འདུག་འདི་རེད་བ། རྩ་བའི་བསམ་བློ་དགོངས་པ་བཞེས་ཡ་འདི་བྱས། ད་འདི་འདྲས་ཀྱི་བདེ་བའི་མཐུན་རྐྱེན་སྒྲུབ་ཡ་འདི་ལ། རེད་བ། ཡིན་གཅིག་མིན་གཅིག་ཆོས་ལ་ཆོས་ལུགས་གཅིག་གིས་ཨ་ནི་བསྟེན་དགོས་རེད་པས་ཟེར་ན། འདི་བསྟེན་དགོས། སྐུ་མདུན་ནས་ག་རེ་ལབ་ན། ཆོས་ལུགས་གཞི་ལ་བཞག་ནས། རེད་བ། ཨ་ནི་གཅིག་གི་བདེ་བའི་མཐུན་རྐྱེན་ཟེར་ནའི་འདྲ། ནང་གི་ཞི་འཚོའི་རིན་ཐང་གོང་འཕེལ་གཏང་དགོས་ཀྱི་ཡོད་ན། ཨ་ནི་འདི་མི་ཆ་ཚང་ལ་ཁེབས་ཀྱི་མི་འདུག་རེད་བ། འཛམ་བུ་གླིང་མི་དུང་ཕྱུར་70་ཡོད་རེད་བ། དུང་ཕྱུར་70་ཚང་མ་ལ་བདེ་བ་འདོད་པ་རེད་བ། བདེ་བ་འདོད་པ་ནང་བཞིན་ཁོ་ཚོ་ལ་བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་ཡོད་རེད་བ། བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་ཡོད་པ་ཡིན་ན། ད་ཁོ་ཚོ་ལ་ཨ་ནི་བདེ་བ་ཡོང་ཡས་ཀྱི་ཐབས་ཤེས་དེ་ག་འདྲས། མཐུན་རྐྱེན་དེ་ཚོ་ག་འདྲས་བསྐྲུན་དགོས་རེད། རེད་བ། ཨ་ནི་ཆོས་ལུགས་ཀྱི་ཐོག་ནས་སྐད་ཆ་བཤད་ན་ཁོ་ཚོ་ལ་འགྲོ་གི་ཡོད་མ་རེད་བ། རེད་བ། འདི་གཅིག་རེད། གཉིས་པ་འདི་སྐུ་མདུན་ནས་དགོངས་པ་བཞེས་ཡས་འདི་རེད་བ། འདི་འདྲས་ཀྱི་ད་གཞི་རྩའི་མིའི་གཞི་རྩའི་རིན་ཐང་གོང་འཕེལ་བཏང་ཡས་འདི་སློབ་གྲྭ་ལ་ནས་འགོ་བཙུགས་དགོས་འདུག་རེད་བ། སློབ་ཕྲུག་ཆུང་ཆུང་ལོ་5་6་ནས་བྱས་ནས་ཁོ་ཚོ་འདི་སྦྱོང་བརྡར་བྱས་ཏེ་འགོ་བཙུགས་ནས། ཨ་ནི་རྗེས་མ་ཆེན་པོ་ཆགས་ན་མི་བཟང་པོ་མི་སྙིང་རྗེ་ཅན་དེ་ཆགས་ཐུབ་ཀྱི་རེད། བྱས་ཙང་སློབ་གྲྭ་ནང་ལ་འགྲོ་ཡས་ལ་ང་ཚོ་ཆོས་ལུགས་འཁྱེར་ཐུབ་ན་འགྲོ་ས་ཡོད་མ་རེད་བ། གཅིག་འདི་རེད། གཉིས་པ་འདི་སྤུ་གུ་ཆུང་ཆུང་ལ་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ན་འགྲོ་གི་མ་རེད་བ། རེད་བ། བྱས་ཙང་སྤུ་གུ་ཁོ་རང་ཚོ་གི་བློ་དང་འཚམ་པ་ཅིག་འགྲེལ་བཤད་རྒྱག་དགོས་ཀྱི་རེད་བ། འདི་ཡིན་དུས་ད་འདི་རེད། བྱས་ཙང་དེ་འདྲ་ཡིན་དུས་སྐུ་མདུན་དགོངས་པ་བཞེས་ཡས་དེ་འདི་བྱས་རེད་བ། འདི་ཡིན་པ་སོང་ཙང་ཡང་ང་ཚོ་འདི་ང་རང་ཚོ་གི་ངེས་པ་བྱེད་དགོས་འདུག་ག་ཅི་ལབ་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཡས་དེ་ད་འཛམ་བུ་གླིང་གི་མི་ཆ་ཚང་ལ་ཕན་ཐོགས་ཡས་ཀྱི་དགོངས་པ་ཅིག་བཞེས་ཀྱི་ཡོད་རེད་བ། ད་འདི་དེ་འདྲའི་གི་དགོངས་པ་འཁོར་མཁན་ཅིག་ཡོད་རེད་བ། དེ་འདྲའི་གི་བསམ་བློ་ཡོང་ས་དེ་ང་ཚོ་བོད་པའི་སྤྱི་ཚོགས་ནས་ཡོང་གི་ཡོད་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེ་ང་ཚོའི་གི་སྤྱན་རས་གཟིགས་ལ་ཡིད་ཆེས་བྱས་པ་ཡིན་ན་ཡང་བོད་པ་རེད་བ། རེད་བ། བོད་ལ་འཁྲུངས་པ་རེད་བ། བོད་པའི་པ་ཕ་ཨ་མ་ལ་འཁྲུངས་པ་རེད་བ། རེད་བ། འདི་གི་ཀོན་ཊི་བིའུ་ཤན་ལབ་དགོས་རེད་བ། འཛམ་བུ་གླིང་ལ་ཞབས་འདེགས་འདི་བོད་པ་གཅིག་གི་ཞབས་འདེགས་ཆགས་དགོས་རེད་བ། ང་ཚོ་བོད་པ་གཅིག་གི་ཀོན་ཊི་བིའུ་ཤན་ཆགས་དགོས་རེད་བ། དཔེར་ན་འཛམ་བུ་གླིང་ནང་ལོགས་ལ་བསམ་བློ་གྲགས་ཅན་པ་མང་པོ་ཡོད་རེད་བ། ཁོ་ཚོའི་གི་ཀོན་ཊི་བིའུ་ཤན་དེ་ཚོ་བལྟས་པ་ཡིན་ན། རེད་བ། ཡོད་རེད། བསམ་བློ་གྲགས་ཅན་པ་དེ་ཚོ་གི་ཨ་ནི་བསམ་བློ་གསར་པ་འདི་བཏོད་ཡོད་རེད། བྱེད་སྟངས་གསར་པ་འདི་བཏོད་ཡོད་རེད་ལབ་ནས་མང་པོ་ཡོད་རེད་བ། ཡིན་ན་ཡང་དཔེ་དེ་འཛམ་བུ་གླིང་གི་མི་ཆ་ཚང་། འཛམ་བུ་གླིང་གི་ད་དུད་འགྲོ་སེམས་ཅན་ཚང་མ་ལ་ཁྱབ་ཐུབ་ཡས་ཀྱི་ཨ་ནི་བསམ་བློ་རྒྱ་ཆེན་པོ་འདི་ག་བ་ནས་ཡོང་རེད། ང་ཚོ་བོད་པ་གཅིག་ནས་ཡོང་བ་རེད། འདི་ཁོ་རང་ང་ཚོ་ཨ་ནི་འདི་ག་རེ་ཟེར་རེད། འདི་སྤོབས་པ་བྱེད་དགོས་ཡས་རེད་དོ། དངོས་གནས་བྱས་ན། ད་འདི་འདྲའི་གི་སྐུ་མདུན་དགོངས་པ་རྒྱ་ཆེན་པོ་འདི་སྒྲུབ་ཡ་ལ་རོགས་པ་དང་པོ་སུས་བྱེད་དགོས་རེད། ང་ཚོ་བོད་པ་ཚོ་གིས་བྱེད་དགོས་རེད། ང་རང་ཚོ་བོད་པ་ཚོ་གི་སྐུ་མདུན་གྱི་དཔེར་ན་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ལོགས་ནས་ཐུགས་བསྐྱེད་དམ་བཅའ་དང་པོ་དེ་མ་འགྲུབ་པ་བྱས་ནས་ལྷོད་ལ་བསྡད་ན། ཐུགས་བསྐྱེད་དམ་བཅའ་དང་པོ་འགྲུབ་ཡ་མེད་པ། རེད་བ། ང་ཚོ་སྐུ་མདུན་ནས་ཐུགས་བསྐྱེད་དམ་བཅའ་དང་པོ་དེ་ལ་མིའི་གཞི་རྩའི་རིན་ཐང་ཨ་ནི་ཁྱབ་སྤེལ་གནང་ཡ་དེ་ཨ་ནི་ཐུགས་བསྐྱེད་དམ་བཅའ་དང་པོ་ཡིན་གསུངས་རེད་བ། ད་འདི་འགྲུབ་ཡ་ལ། ང་ཚོ་མི་ཚང་མ་གི་ནང་ལོགས་ལ་ཐུགས་བསྐྱེད་དམ་བཅའ་ག་རེ་ཟེར་རེད། མིའི་གཞི་རྩའི་རིན་ཐང་དེ་ཚོ་སྐྱེས་པ་ཡིན་ན་སྐུ་མདུན་གྱི་དགོངས་པ་འདི་འགྲུབ་རེད། འདི་མ་སྐྱེས་བར་དུ་སྐུ་མདུན་དགོངས་པ་འདི་འགྲུབ་ཀྱི་མ་རེད་བ། རེད་བ། བྱས་ཙང་ད་ང་ཚོ་བོད་པ་ཚང་མ་གིས་འདི་ལག་ལེན་བསྟར་དགོས་འདུག་བ། ཐུགས་བསྐྱེད་དམ་བཅའ་དང་པོ་འགྲུབ་ཡ་ལ་ང་ཚོ་བོད་པ་རེ་རེའི་ནང་ལ་འགན་སླེབས་ཀྱི་འདུག་བ། རེད་བ། མི་གཞན་པ་ལ་ཕར་སྤེལ་མ་ཐུབ་ནས་སོ་སོའི་རྒྱུད་ལ་འདི་མ་སྐྱེས་ན། སྐྱབས་མགོན་རིན་པོ་ཆེ་གིས་མི་དུང་ཕྱུར་70་ལ། དུང་ཕྱུར་70་ལ་ཨ་ནི་གཞི་རྩའི་རིན་ཐང་གོང་འཕེལ་གཏང་གི་ཡིན་ཟེར་ལབ་ནས་གསུང་གི་ཡོད་རེད་བ། འདི་ནང་ནས་ད་ངའི་རྒྱུད་ལ་སྐྱེས་མེད་ན། དུང་ཕྱུར་70་ཚང་མ་སོང་བ། དུང་ཕྱུར་70་ནང་ནས་གཅིག་ཆད་འགྲོ་སོང་བ། ད་ང་ཚོ་བོད་པའི་ས་ཡ་6་གིས་འདི་ལག་ལེན་མ་བསྟར་ནས་བསྡད་ན། རེད་བ། དུང་ཕྱུར་70་ནང་ལོགས་ནས་ས་ཡ་6་མར་ཆད་འགྲོ་རེད་བ། རེད་བ། ཨ་ནི་སྐུ་མདུན་ཐུགས་བསྐྱེད་སྐུ་མདུན་དགོངས་པ་དེ་ཆ་ཚང་འགྲུབ་མ་སོང་བ། སྐུ་མདུན་དགོངས་པ་ཆ་ཚང་འགྲུབ་ཡ་ལ་ང་ཚོ་ཚང་མའི་རྒྱུད་ལ་སྙིང་རྗེ་སྐྱེ་དགོས་རེད། བྱུང་ན་སྙིང་རྗེ་ཆེན་པོ་སྐྱེ་དགོས་རེད་བ། རེད་བ། བྱམས་པ་སྐྱེ་དགོས་རེད་བ། ད་འདི་སྐྱེ་ཡ་ལ་སོ་སོས་འབད་བརྩོན་བྱེད་དགོས་འདུག་བ། འབད་བརྩོན་མ་བྱས་ན་ད་ག་སེ་སྐྱེ་ལེགས་ཀྱི་མ་རེད་བ། རེད་བ། ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་ཟེར་ན། སྐྱབས་མགོན་རིན་པོ་ཆེའི་རྟོགས་པ་དེ་ང་ཚོའི་ནང་བླུག་ཡ་གང་ཡང་ཡོད་མ་རེད་བ། ང་རང་ཚོ་གིས་འདི་ལག་ལེན་བསྟར་ནས་ང་ཚོའི་རྒྱུད་ལ་སྐྱེ་དགོས་རེད་བ། བྱས་ཙང་ད་སྐུ་མདུན་ཐུགས་བསྐྱེད་དམ་བཅའ་བཞི་དེ་གལ་ཆེན་པོ་རེད། དཔེ་རྩ་ཆེན་པོ་རེད་ལབ་ནས་ང་ཚོ་གིས་གསུང་གི་ཡོད་པ་དང་དེ་ནས་དགོངས་པ་ཡོད་ན། འདི་ག་འདྲས་སྒྲུབ་དགོས་རེད། འདི་ང་ཚོས་བསམ་བློ་བཏང་དགོས་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེའི་ངོས་ནས་ག་བ་ལ་ཕེབས་པ་ཡིན་ན་འདི་བཀའ་སློབ་གནང་གི་ཡོད་རེད། རེད་བ། ཨ་ནི་མཐུན་འགྱུར་ག་རེ་གནང་དགོས་ཡོད་ན་གནང་གི་ཡོད་རེད་དེ། ང་ཚོ་མི་མང་གི་ངོས་ནས་འདི་མ་འགྲུབ་ན་སྐུ་མདུན་གྱི་དགོངས་པ་འདི་འགྲུབ་ཡ་ཡོད་མ་རེད། རེད་བ། མ་འགྲུབ་ནས་ལྷག་འགྲོ་གི་རེད་བ། བྱས་ཙང་། ཐུགས་བསྐྱེད་དམ་བཅའ་དང་པོ་འདི་ནང་ལོགས་ལ་མིའི་གཞི་རྩའི་རིན་ཐང་གོང་འཕེལ་བཏང་ཡ་དེ་རེད། ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ནང་ལ་ཆོས་ལུགས་མཐུན་འབྲེལ་བྱེད་ཡ་དེ་རེད། རེད་བ། ད་ང་རང་ཚོ་ཚང་མ་བོད་པ་ཅིག་རེད། ནང་པ་ཡིན་པ་སོང་ཙང་འདི་ཡི་འགན་འདི་འདུག་བ། རེད་བ། ང་ཨ་ནི་བླ་མ་མེད་དགེ་བཤེས་མེད་ལབ་ནས་འདི་འགན་མེད་བཏང་ཡ་དེ་རེད། བྱམས་པ་གོང་འཕེལ་བཏང་ཡ། བརྩེ་བ་གོང་འཕེལ་བཏང་ཡ། རྟེན་འབྱུང་གི་བསམ་བློ་བཏང་སྟངས་འདི་གོང་འཕེལ་བཏང་ཡ་འདི་ཚོ་ཆགས་བསྡད་ཡོད་རེད། རེད་བ། འདི་ཚོ་ཆགས་ཀྱི་ཡོད་པ་སོང་ཙང་ད་སྐུ་མདུན་དགོངས་པ་འདི་འགྲུབ་ཡ་ལ་ང་རང་ཚོ་རེ་རེ་ངོས་ནས་མི་རེ་ངོ་རེ་ངོས་ནས་སོ་སོ་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་འོ་འདི་བྱས་ནས་ད་མཐའ་མ་འདི་ད་ངས་ད་ནམ་རྒྱུན་ང་ཚོ་ཕྱི་རྒྱལ་ལ་དེ་འདྲའི་འཛིན་གྲྭ་ཁྲིད་དུས་རེད་བ། འདིའི་སྐོར་དེ་ཅེས་ང་ཚོ་ཞུ་གི་ཡོད་མ་རེད་རེད་བ། ད་ཡིན་ནའི་ང་རང་ཚོ་ད་ལྟ་དེ་ལ་བོད་པ་ཤ་སྟག་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མཁན་ཤ་སྟག་བྱས་རེད་བ། སྐུ་མདུན་སྐུ་ཚེ་བརྟན་ན་བསམ་མཁན་ཤ་སྟག་ཡིན་དུས་རེད་བ། སྐུ་མདུན་གྱི་དགོངས་པ་འགྲུབ་ན་སྐུ་མདུན་སྐུ་ཚེ་བརྟན་ཡ་ལ་ཕན་གྱི་རེད་བ། འདི་ཡིན་པ་སོང་ཙང་འོ་འདི་གི་ངས་ཨ་ནི་འདུག་ཞུས་པ་ཡིན། ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་འདུག་ཞུ་གི་ཡོད་མ་གཏོགས། ཡང་ནམ་རྒྱུན་ང་ཚོ་སིའི་ཤེས་ཡོན་སློབ་གསོའི་གི་ཨ་ནི་གཏམ་བཤད་བྱེད་ཡ་དང་ཟབ་སྦྱོང་འདི་ཚོ་ནང་ལོགས་ལ་ཡང་འདི་ཚོ་སྐད་ཆ་དེ་སླེབས་ཀྱི་ཡོད་མ་རེད་རེད་བ། འདི་ཡང་ང་ཚོ་དམིགས་བསལ་ང་རང་ཚོ་གི་ད་ཁོར་ཡུག་འདིའི་ནང་ལོགས་ལ་འདུག་ཞུས་པ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་ཡོད་ན་གསུང་རོགས་གནང་། ལའོ། རྒན་བརྩོན་འགྲུས་ལགས་ཐུགས་རྗེ་ཆེ་ཞུ་ཡ་དང་། ནི་དྲི་བ་བཏང་གནང་ཡ་དེ་ཁ་ཐུག་བཏང་། རྒན་བརྩོན་འགྲུས་བསམ་འཕེལ་ལགས་སླར་ཡང་འཚམས་འདྲི་ཞུ་གི་ཡོད། ད་ང་དྲི་བ་འདི་ང་རང་སྒེར་གྱི་དྲི་བ་ཡིན། ད་ཚང་མས་ངའི་ཚབ་མཚོན་ཐུབ་ཀྱི་མ་རེད། ད་ཡི་ད་ལྟ་རྒན་ལགས་ཀྱིས་འདི་གསུངས་སོང་། ད་ལྟ་སྤྱོད་འཇུག་གི་ཚིག་གལ་ཏེ་བཅོས་སུ་ཡོད་ན་ནི་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་དང་། དེ་ནི་ག་རེ། མཁྲིས་པ་ལ་སོགས་སྡུག་བསྔལ་གྱི་ཞེས་སོགས་ཀྱི་ཚིག་དང་། ད་འདི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་སྒོ་ནས་གཙོ་བོ་འདི་ད་ན་གཞོན་ཚོ་ལ་ཅིག་ཕན་ན་ཟེར་ནས་གསུང་གི་ཡོད་རེད་བ། དེ་ཡིན་ཙང་གལ་སྲིད་སྤུ་གུ་རླུང་ཚ་བོ་ཅིག་ཡོད་པ་ཡིན་པ་ཡིན་ན། ད་དེ་ཨ་རི་ལ་སྐྱེས་དེ་སྤུ་གུ་མང་ཆེ་བ་རླུང་ཚ་བོ་རེད་འདུག་ཨ། ད་རེད་བ། བྱས་ཙང་ནི་ཚང་མ་རླུང་ཚ་བོ་ཡིན་པའི་ངེས་པ་དེ་ཡོད་མ་རེད་དེ། ཕ་མ་ལ་རྙོག་དྲ་བཤད་དེ་ཡིན་རྐྱང་རྐྱང་རེད་ཤག་ད་འདི་འདྲ་བཤད་པའི་སྐབས་ལ་ཕ་མ་གིས་བཟོད་པ་སྒོམ་དགོས་རེད། ད་སྤྱོད་འཇུག་ནང་ལ་འདི་འདྲ་ཡོད་རེད་ལབ་པ་ལབ་ཤེས་ཀྱི་ཡོད་མ་རེད། ལབ་ན་ཉན་གྱི་ཡོད་མ་རེད་བ། འདིའི་ཐོག་ལ་ད་རྒན་ལགས་མི་ཅིག་མཐོ་རིམ་སློབ་གྲྭ་དེ་ལ་མང་པོ་ཅིག་ད་སློབ་ཁྲིད་གནང་ནས་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་སྤུ་གུ་ཚོ་ལ་སློབ་ཁྲིད་མང་པོ་ཅིག་གནང་ཚར་བ་ཡིན་ཙང་། འདིའི་ཐོག་ལ་ད་ཁོ་རང་ཚོ་ལ་ད་རླུང་ཉུང་དུ་བཏང་ཡ་ལ་ཆོས་ལ་མ་བརྟེན་པའི་སྒོ་ནས་བསླབ་བྱ་ག་འདྲས་སེ་སྐྱོན་དགོས་ཡོད་ན། འོ་འདི་ཅིག་བཀའ་སློབ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། སྤྱིར་བཏང་ད་ལྟ་འདི་སྤུ་གུ་གི་སེམས་ཀྱི་ད་འཚར་ལོངས་བྱེད་རོགས། འདི་ད་སློབ་གྲྭ་གི་ནང་ལོགས་ལ་ང་ཚོ་གཙོ་བོ་བསམ་བློ་བཏང་སྟངས་ལབ་དགོས་རེད་བ། ད་ཅིག་སློབ་སྦྱོང་གི་འདི་གོང་འཕེལ་འགྲོ་ད་འཚར་ལོངས་འདི་ཡོང་གི་རེད་བ། ཨ་ནི་གཞན་པ་ད་ལྟ་ད་གཞི་རྩའི་རིན་ཐང་འདི་ཚོ་ཡིན་ན་ནང་ལོགས་ནས་ཁང་ད་སོ་སོ་ཁྱིམ་ཚང་གི་ནང་ལོགས་ལ་ཨ་ནི་ཅིག་ག་གསོ་སྐྱོང་བྱེད་དགོས་ཡ་ཅིག་རེད་བ། ད་ལྟའི་གནས་སྟངས་འདི་རེད་བ། ད་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ཡ་འདི་ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲའི་གི་ད་གསོ་སྐྱོང་གི་ཨ་ནི་གོ་སྐབས་འདི་ཨ་ནི་བསྐྲུན་ཡ་འདི་སྐུ་མདུན་དགོངས་པ་ཡིན་ས་རེད་བསམ་གི་འདུག་ད་སྤུ་གུ་རླུང་ཚ་བོ་ད་ང་རང་གི་བུ་མོ་ལ་ཆ་ང་ལ་བུ་མོ་ཆུང་ཆུང་ད་ལོ་9ཅིག་ཡོད་རེད། མཚམས་མཚམས་རླུང་སྤྱིར་བཏང་གཤིས་ཀ་འཇམ་པོ་ཡོད། ཡིན་ན་ཡང་མཚམས་མཚམས་དཔེ་རླུང་ཞེ་པོ་ལངས་ནས་ཨ་ནི་སྐད་ཆ་ཁོ་ར་འགྲོ་ས་མེད་པ། འོ་འདི་འདྲའི་ཆགས་ཀྱི་འདུག་འདི་འདྲའི་ཆགས་དུས་མཚམས་མཚམས་ང་རང་རླུང་ལངས་ནས་ཡང་ཤབ་ཆུ་རྒྱག་དགོས་ཁེལ་གྱི་འདུག་ར། འོ་ད་འདི་ག་རེ་སིའི་ཤེས་ཡོན་སློབ་གསོ་དང་མཐུན་པའི་ལག་ལེན་མ་རེད་ར། ད་ཡིན་ནའི་ཤབ་ཆུ་མ་རྒྱག་ན་མོ་དཔེ་དེ་འདི་སྨྱོན་པ་བཟོ་འདྲ་ཅིག་ད་འདིའི་སྐབས་སུ་དཔེ་དེ་རླུང་གིས་འཁྱེར་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨ། ད་འདི་ཡིན་དུས་ད་རྗེས་ལ་ད་ངེད་ཀྱིས་ད་ཤབ་ཆུ་རྒྱག་ན་ད་ང་རང་རྗེས་ལ་འགྱོད་པ་སྐྱེ་གི་འདུག་ཡང་། ཨ་ནི་འདི་ཡིན་པ་སོང་ཙང་ཨ་ནི་འདིའི་སྐབས་སུ་ད་བྱམས་པོ་བྱེད་ཡའི་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད། ཨ་ནི་འདི་མེད་ན་ཕྱི་ལོགས་དེ་བ་ཁྲིད་འགྲོ་གི་ཡོད་རེད་བ། ད་ང་གཉིས་ཕྱི་ལོགས་འགྲོ་ཟེར་ལབ་ནས་ཕྱི་ལོགས་དེ་བ་ཁྲིད་དེ་ཅིག་གུ་ཡངས་པོ་བྱེད་ཡ་འདྲ་བོ་དང་། ཡང་ནམ་རྒྱུན་མོ་རང་དགའ་ས་གི་ད་ལྟ་འདི་རྩེད་མོ་རྩེ་ཡ་འདྲ་བོ་དང་འདི་འདྲའི་ཡོད་ས་ལ་ཨ་ནི་ཁྲིད་ཀྱི་ཡོད། ད་འདི་ཅིག་འདི་ཏོག་ཙམ་ཕན་གྱི་འདུག་ཨ་ནི་མོ་རླུང་ཞི་གི་འདུག་རེད་བ། སྤྱིར་བཏང་ད་ལྟ་ཚན་རིག་གི་ཞིབ་འཇུག་གཅིག་གི་ནང་ལོགས་ལ་སྤུ་གུ་དེ་འདྲའི་ད་ལྟ་ཨིན་ཇིའི་ནང་ལ་ཊེན་ཊྲམ་ལབ་ཀྱི་འདུག་ཨ། རྦད་དེ་རླུང་ཞེ་པོ་ལངས་ནས་བྱེད་ཡས་ཅིག་འདུག་ཨ། འདི་བྱེད་དུས་ཊེན་ཊྲམ་ཡོང་དུས་ཊེན་ཊྲམ་ཡོང་བའི་སྐབས་སུ་ཀླད་པའི་གི་ལས་ཀ་བྱེད་སྟངས་དེ་དང་། ང་ཚོ་ཨེ་པི་ལེབ་སི་ལབ་ཀྱི་རེད་བ། བརྒྱལ་གཟེར། བརྒྱལ་གཟེར་བྱུང་དུས་ཀླད་པའི་ལས་ཀ་བྱེད་སྟངས་གཉིས་དཔེ་འདྲ་བོ་འདུག་ལབ་ནས་ཞིབ་འཇུག་གིས་བསྟན་འདུག་ཨ། ད་འདི་ཡིན་པ་ཡིན་ན་ད་སྤུ་གུ་དེ་ཊེན་ཊྲམ་བྱེད་པའི་སྐབས་སུ་ད་ཁོ་ཨེ་པི་ལེབ་སི་ན་བ་ནང་བཞིན་བྱས་ནས་ཀླད་པའི་ལས་ཀ་འདི་བྱེད་དགོས་རེད། ར། ད་ང་ཚོ་བརྒྱལ་གཟེར་ན་དུས་མི་དེ་ལ་གལ་བྱེད་མི་འདུག་ཨ། ད་ཁོ་རང་ཡར་མ་སོས་བར་དུ་ད་ག་རང་བཞག་ནས་ད་ང་ཚོ་འདི་ད་ཁ་སང་བརྒྱལ་གཟེར་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན་བཀའ་བཀྱོན་བཏང་མ་རེད་བ། འདི་ནང་བཞིན་བྱས་ནས་ཊེན་ཊྲམ་ལངས་དུས་ཙམ་པ་ལ་ཀླད་པའི་ལས་ཀ་བྱེད་སྟངས་འདི་འདྲའི་ཡིན་པ་སོང་ཙང་ཨ་ནི་ཊེན་ཊྲམ་འདི་ང་ཚོ་ཕ་མ་གིས་འདི་ངོས་འཛིན་བྱས་ནས་འདི་འདྲའི་ཡོང་བའི་སྐབས་སུ་ཨ་ནི་སྤུ་གུ་ལ་ད་ཅིག་གི་ག་རེ་ཟེར་ཉེས་རྡུང་བཏང་ཡ་འདི་འདྲའི་མ་ཡིན་པ་བྱས་ནས་བྱམས་སྐྱོང་བྱེད་དགོས་ཀྱི་རེད་ཟེར་ན་ནི། འདི་འདྲའི་གི་ད་ག་རེ་ཞིབ་འཇུག་ནང་ལ་འདི་འདྲའི་ཡོང་གི་འདུག་རེད་བ། དེ་ཡིན་པ་སོང་ཙང་ད་ཡང་ ད་འདི་རག་ལས་ཀྱི་རེད་བ། ད་ངའི་བུ་མོ་འདྲ་བོ་ཡིན་ན་འོ་འདི་འདྲ་ཁྲིད་ན་ཕན་གྱི་འདུག་ཨ་ནི་གཞན་པ་ད་ཕལ་ཆེར་ཕ་མ་གཞན་པ་ཚོའི་ཉམས་མྱོང་ཏན་ཏན་ཡོད་རེད། འོ་ཐུགས་རྗེ་ཆེ། དྲི་བ་གཉིས་པ་དགེ་བཤེས་བཟོད་པ་ལགས། འོ་ཡ། ད་ང་དྲི་བ་འདི་ཞུ་ཡིན། ད་ལྟའི་དྲི་བ་དེ་དང་འདྲ་པོ་འདྲ་པོ་ཞིག་རེད་བ། གཞས་ཀྱི་འཁྲིས་ལ་བཞག་ན། ཨོ་ཡ། ད་ལྟ་དེ་ཟེར་ད་ཁ་སང་ནས་བཀའ་མོལ་དང་འབྲེལ་བ་ཡོད་པ་བྱས་རོགས། དེ་རིང་ད་ལྟ་སློབ་ཕྲུག་སྤུ་གུ་ལོ་ཆུང་ཆུང་གསུམ་པ་བཞི་པ་ནས་ཁོང་ཚོའི་ནང་ལོགས་ལ་བཟང་སྤྱོད་སྤེལ་སྟངས་དེའི་ཐོག་ལ་དྲི་བ་ཡིན་རེད་བ། དཔེར་ན་ང་རང་ཚོ་དཔེར་ན་ནང་ཆོས་དང་འབྲེལ་དབང་དུ་བྱས་པ་ཡིན་པ་ཡིན་ན་རེད་བ། དཔེར་ན་ད་འབྲས་བུ་མཐར་ཐུག་པའི་འབྲས་བུ་མཐར་ཐུག་པ་དེ་ཐོབ་པར་བྱེད་པ་ལ་ཉམས་ལེན་ག་རེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཕལ་ཆེར་ད་མང་པོ་ཞིག་གསུངས་རོགས། རེད་ལ། དཔེར་ན་མགོན་པོ་ཀླུ་སྒྲུབ་ཡིན་པ་ཡིན་ནའི་བདག་ཉིད་དང་ནི་འཇིག་རྟེན་འདིར། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་རི་དབང་རྒྱལ་པོ་ལྟར་བསྟེན་དང་ཟེར་ནས་ཁོང་ཚོ་གསུམ་པོ་དེ་ངེས་པར་དུ་རེད་བ། མེད་ན་མི་འབྱུང་རེད་ཟེར། ད་ལམ་རིམ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་རྗེ་རིན་པོ་ཆེས་གསུངས་པ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་མེད་ན་མི་འབྱུང་རེད་ཟེར། ད་དེ་དང་མཐུན་པ་ཁ་སང་སློབ་ཚན་ནང་ག་རེ་ཡོད་རེད་ཟེར་བ་ན་བརྩེ་བ་ཅིག་འདུག་བ། ལགས། དེའི་ནང་ལ་ཨ་ནི་ཡ་ད་ཤེས་རབ་ཅིག་འདུག་བ་ལ། ལགས། དེ་ནས་ག་ས་སྦྱོར་བ་ལག་ལེན་རེད་བ། སྦྱོར་བ་ལག་ལེན། གོམས་འདྲིས་འོ་འདི་གསུམ་པོ་དེ་གའི་སྤུ་གུ་ག་ས་ངེས་པར་དུ་ཚང་དགོས་ངེས་སུ་རེད་བ། ལགས། དེའི་ཐོག་ནས་བྱུང་བ་ཡིན་པ་ཡིན་ན་མི་གཅིག་མི་གཅིག་ཨ་ནི་ག་ས་ཆོས་གཅིག་ཐོག་ནས་ཁོ་ཁྲིད་ཐོག་ལམ་དེ་མ་བསྟེན་ནས་འགྲིག་གི་ཡོད་པའི་བཟོ་འདྲ་ཅིག་འདུག་བ། ལགས། དེ་ཡིན་པ་སོང་ཙང་ད་དཔེར་ན་བརྩེ་བ་དེ་ཡོད་ཚར་རེད་ཞུ་བ་ལ་ད་ལྟའི་བརྩེ་བའི་འགྲེལ་བ་རྒྱག་འོང་དུས་ཙང་ལ་སོ་སོ། སྡུག་བསྔལ་མི་འདོད་པ་བདེ་བ་བྱུང་ན་དགའ་པོ་ཡོད་པ་དང་སྡུག་བསྔལ་བྱུང་ན་མི་བདེ་བ་ཡོད་པ་དེ་རང་བཞིན་ལྷན་སྐྱེས་ཀྱི་མི་ཡོངས་རྫོགས་ཆགས་བསྡད་ཡོད་དུས་ཙང་ལ་ཨ་ནི་བརྩེ་བ་དེ་བྱུང་པ་ཡིན་ན་ཡང་དག་པའི་ལྟ་བ་དེ་ཡོང་གི་ཡོད་རེད་ཟེར་ཙང་དེའི་ནང་ལ་ག་རེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་གཉིས་ཀ་ཚང་ངེས་སུ་ཅིག་འདུག་བ། ཡིན་ན་ངས་ད་ལྟའི་དྲི་བ་དེ་དེ་མེད་རོགས་ཁ་ཚིག་མི་མང་ཐོག་ནས་བཏང་མོ་སང་ད་ད་ལྟའི་མི་མང་ནང་ལ་ཟེར་རོགས་དཀའ་ངལ་ག་རེ་འཕྲད་ཡོད་ཟེར་མི་ཚང་གཅིག་ནང་ལ་ཕ་མ་གཉིས་ལ་སྤུ་གུ་ད་གཉིས་ཡོད་པ་ཡིན་ན། སྤུ་གུ་གཅིག་རང་བཞིན་གྱིས་ཁོ་སྤྱོད་པ་བཟང་པོ་བྱས། ད་སྤུ་གུ་གཅིག་རང་བཞིན་གྱིས་སྤྱོད་པ་ངན་པ་ཡོང་མཁན་དེ་འདྲ་ཡོང་གི་འདུག་ཨ་ལ། དེ་འདྲ་ཡོད་དུས་ཙང་ལ། ཕ་མ་གཉིས་ལ་དཀའ་ངལ་ག་འཕྲད་ཙང་པཱ་ལགས་དང་ཨ་མ་ལགས་གཉིས་ཀ་གིས་སློབ་གསོ་རྒྱོབ་པ་ཡིན་ནའི་སྤྱོད་པ་ངན་པ་དེ་ཉན་རོགས་གཅིག་མ་རེད་བ། ཡིན་ནའི་ཁོའི་གོམས་གཤིས་དེ། སྤྱོད་པ་བཟང་པོ་དེ་ལ་ཡང་འགོས་ཡག་གི་ཉེན་ཁ་བྱས་ནས་ད་རྦད་དེ་ཁ་བྲལ་ནས་མ་འགྲིག་པ། པཱ་ལགས་ཨ་མ་ཞལ་ལ་མ་ཡིན་ཨ་མ་ལགས་ཞལ་ལ་མ་ཡིན་པ་རེད་བ། ད་དེ་འདྲའི་གི་ཁྱིམ་ཚང་འདི་ནང་ལ་སྤུ་གུ་སྤྱོད་པ་ངན་པོ་དེ་སྤུ་གུ་སྤྱོད་པ་བཟང་པོ་དེ་ལ་མ་འགོས་པའི་ཐབས་ལམ་ཅིག་ཡོད་རེད་བ། ནང་ཆོས་དང་མ་འབྲེལ་རུང་ཆོས་ལུགས་དང་མ་བསྟེན་མ་དགོས་པའི་ཐབས་ལམ་དེ་གལ་སྲིད་བཙལ་བ་ཡིན་པ་ཡིན་ན་རང་། ད་ལྟ་གོང་དུ་དྲི་བ་དེ་གི་ལན་དེ་གི་ཏོག་ཙམ་འགྲིག་གི་མི་འདུག་བསམ་གི་རང་བསམ་བློ་རང་། ག་རེ་སོགས་ཡིན་ན། སྤུ་གུ་ཁོང་ཁྲོ་ཚ་པོ་དང་སྤྱོད་པ་ངན་པ་ཡོད་མཁན་དེ་ཁོ་རང་འདོད་པ་གང་ཡོད་བྱེད་བཅུག་པ་ཡིན་ན། ད་རེས་པཱ་ལགས་ཀྱིས་ཁོ་རང་འདོད་པ་ནང་བཞིན་ལྟད་མོ་ལྟ་ག་གཅིག་ཁྲིད། སང་ཉིན་ཁོ་རང་འདོད་པ་ནང་བཞིན་ལྟད་མོ་ལྟ་ག་གཅིག་ཁྲིད་ན་ཁོ་ག་དུས་ཡིན་ནའི་ཁོང་ཁྲོ་ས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 ་དེ་ཡིན་སུ་རེད། དེ་ཁོ་དང་། ཡིན་ཙང་ངས་དེ་རིང་ད་ཁོ་ག་ས་མི་མང་ཐོག་ནས་ཕ་མ་དེ་ཚོའི་ཐོག་རེད་བ། སྤུ་གུ་ཆུང་ཆུང་ལོ་3་4་5་6་དེ་འདྲའི་ཐོག་ལ་དེ་འདྲའི་གི་སྤུ་གུ་སྤྱོད་པ་ངན་པ་ཅིག་ཡོད་པ་ཡིན་ན་དེ་ལ་ཕ་མ་རང་གི་ཐོག་ནས་ཁོ་སྤྱོད་པ་བཟང་པོ་དེ་གོམས་གཤིས་ལ་འགྲོ་བའི་རྣམ་པ་ཚོ་ཐོག་ནས་ཆོས་ལུགས་ལ་ནང་མ་འདུ་བའི་བཟང་སྤྱོད་དེ་དེ་ཡང་ཕ་མ་ཚོ་བཀའ་སློབ་གནང་རོགས་གྱིས། དེ་ཡང་ཕ་མ་ཚོ་བཀའ་སློབ་ཐོབ་པ་མ་ཡིན་པ་བྱེད་རོགས། སོ་སོ་རང་གི་ལག་ལེན་བསྟར་ནས་བྱེད་ཐུབ་ཡས་ཀྱི་ཐབས་ལམ་ག་རེ་ཡོད་མེད་འདི་བཀའ་སློབ་གནང་རོགས་གྱིས། དྲི་བ་འདི་ཡིན། ལགས་སོ་ཐུགས་རྗེ་གནང་། ལགས་སོ། ལགས་སོ། ད་སྤྱིར་བཏང་སྤུ་གུ་གསོ་སྐྱོང་བྱེད་སྟངས་ཀྱི་སྐོར་ལ་ད་ང་རང་ཡི་ཉམས་མྱོང་དཔེ་ཉུང་ཉུང་ཅིག་མ་གཏོགས་མེད་རོ། དེ་ཡིན་པ་སོང་ཙང་ངེད་ཀྱིས་དེ་ཉམས་མྱོང་ལ་སྦྱར་ནས་ངས་ཞེ་དྲག་ཞུ་ཐུབ་ས་མ་རེད། ཚོའི་རྩ་ནས་བསླབ་བྱ་ཟེར་ཡ་རོ། འོ་འདི་འདྲའི་གི་ད་ཐབས་ཤེས་ཕལ་ཆེར་ཡོད་རེད་བསམ་གྱི་འདུག་རོ། ད་ལྟ་ང་ཚོ་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལག་ལེན་དེ་ཚོ་རླུང་ལངས་དུས་དང་ཉོན་མོངས་ཤུགས་ཆེན་པོ་སྐྱེ་དུས་ལག་ལེན་བསྟར། དེ་ནས་མ་བསྟར་ཟེར་ན། ད་ལྟ་ཁོ་ཚོ་དེའི་ཀླད་པ་ཚང་མ་ལོ་དེ་ཕོན་གྱི་རྐྱང་ལ་ཤར་བསྡད་འདུག་བ། དེ་འཛོམས་ནས་ཁྱེད་རང་། ཨེག་ཊི་བི་ཊི་ཡོད་རེད། བྱེད་སྒོ་བྱས་ནས་ཨ་ནི་སྤུ་གུ་ལ་ཁྲིད་དགོས་རེད། འདི་ཡས་ད་ཁྲིད་ཡས་དེ་ཐུན་སྤུ་གུ་ལ་ཡིན་ན་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཟེར་བོ་ཡང་ན་སྐར་མ་40་བཞག་གི་རེད་མ་གཏོགས་ཆུ་ཚོད་1-2་ཀྱི་སྐད་ཆ་མ་རེད་རོ། ད་ང་ཚོ་འདི་གི་དང་པོ་སྔོན་ལ་ང་རང་ཚོ་གི་གོ་སྒྲིག་གནང་མཁན་ཁོ་རང་ཚོ་གི་ཨ་ནི་སྤུ་གུ་ཚོ་ལ་ཨ་ནི་ཅིག་གི་ཟབ་སྦྱོང་ཅིག་གི་ཕུལ་རོགས་བྱེད་ལབ་ནས་གསུངས་སོང་ཨ། འདི་ང་ཚོ་གི་གོ་སྒྲིག་འདྲ་པོ་བྱས་རེད། ཨ་ནི་རྗེས་ལ་འདི་གོ་སྒྲིག་འདི་ཏག་ཏག་ཅིག་མ་བྱུང་བ་བྱས་ནས་ཨ་ནི་དགེ་རྒན་ཚོ་ལ་ཨ་ནི་ཕུལ་ཡས་ཅིག་བྱས་རེད། ཨ་ནི་དགེ་རྒན་ཚོ་དེ་ཏག་ཏག་བྱུང་མ་སོང་ཨ། འདི་ཡིན་པ་སོང་ཙང་ཨ་ནི་ང་དེ་རིང་འདི་ལ་བཅར་ནས་མི་གཅིག་མ་གཏོགས་བཅར་ཡོད་མ་རེད། ཨ་ནི་དེ་ལ་བཅར་ནས་ད་གང་ཅི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། འདི་ཨ་ནི་ངོ་སྤྲོད་བཟོ་འདྲ་ཅིག་ཡིན་རེད་བ། ད་ལྟ་ངེད་ཀྱིས་བཤད་པ་འདི་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཆ་ཚང་མཚོན་ཐུབ་ཀྱི་མ་རེད། འདི་ཡིན་པ་སོང་ཙང་རྣམ་པ་ཚོས་ཀྱི་ཕྱག་དེབ་དེ་ཚོ་གཟིགས་རོགས་གནང་རེད་བ། འདི་བོད་བསྒྱུར་ཞུས་ཡོད་རེད། ཨ་ནི་ང་ཚོའི་གི་ད་ལྟ་ཨ་ནི་ག་རེ་ཟེར་རེད། སྒྲོམ་གཞི་དེ་ཨ་ནི་བོད་བསྒྱུར་ཞུས་ཡོད་རེད། བསླབ་གཞི་དེ་བོད་བསྒྱུར་ཞུས་ཡོད་རེད། ཡིན་ནའི་ད་ལྟ་པར་སྐྲུན་བྱེད་རྒྱུ་རེད་ར། འོ་འདི་བྱས་ཨ་ནི་གཅིག་འདི་ཞུ་དགོས་བསམ་སོང་། ད་ད་ལྟ་ཡོད་ས་རེད་ར། དེ་ཡིན་པ་སོང་ཙང་ཡང་འདི་ང་ཚོ་ཡང་དགའ་བ་སྒོམ་དགོས་ཡ་གི་གནས་ཅིག་མཐོང་གི་འདུག་ལ། ཨ་ལོ། ཨ་ནི་ད་ད་ལྟ་དྲི་བ་དྲིས་ལན་གནང་མཁན་ད་སྤྱིར་བཏང་མང་པོ་ཞུས་འདུག་དེ་དུས་ཚོད་དེ་རྫོགས་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡ་དང་། རྩ་བའི་ད་ལྟའི་དྲི་བ་ནང་ལ་ཨ་ནི་ད་ལྟ་ཕྲུ་གུ་ཆུང་བ་ཆེད་དུ་བཀའ་སློབ་གནང་ཡ་གསུང་ཡ་བརྗོད་གཞི་དེའི་ཐོག་ནས་རྒན་གྱིས་མ་གསུངས་པ་ནང་བཞིན་ང་ཚོ་ཐོག་མའི་ཆ་ལ་ཆོ་འཕྲུལ་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་ནིའུ་ཡོག་གི་ད་གཟའ་མཇུག་སློབ་གྲྭ་གི་གཟའ་སྤེན་པ་ཉི་མ་དེའི་ཐོག་ལ་ཡ་ཕྲུ་གུ་ཚང་མ་ལ་ཡ་ཨ་ནི་སཱི་ཤེས་ཡོན་ལྟེ་གནས་ཁང་གི་ད་ལས་གཞི་གཙོ་བོའི་གྲས་ཀྱི་ད་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ནན་གྱི་ལགས་རེད། དགེ་བཤེས་དགྲ་འདུལ་ལགས་རེད། ཨ་ནི་རྒན་གསང་སྒྲོན་ལགས་རེད། བསོད་ནམས་ལགས་རེད། རྣམ་པ་ཚང་མ་ཚུར་ཕེབས་ནས་ཕྲུ་གུ་ཆུང་ཆུང་རང་ལ་དབྱིན་ཇི་སྐད་ཐོག་ནས་མར་ཟབ་ཁྲིད་སློབ་གྲྭ་རང་ལ་ཁྲིད་ཡ་གནང་ཡ་བྱས་རེད། ཨ་ནི་ཕ་གི་ནས་ལས་འཆར་འདིའི་ཐོག་ལ་ཚང་མ་ཐུགས་ད་ཅིག་ཁོ་ད་རྟེན་འབྲེལ་ཟེར་ན་མི་འདུག་ཡ། དེ་ལ་དེ་རིང་ཉི་མ་གཉིས་ལ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཕུལ་ཐུབ་ཡོད་མ་རེད། དེ་ཡིན་ན་ད་གསང་སྒྲོན་ལགས་ཁ་སང་གལ་ཆེ་དོན་ཆེ་བྱས་བྱས་ནས་ཕ་གི་ནས་ཚུར་ཕེབས་ཡ་སཱི་ཤེས་ཡོན་ཁང་གི་མཐུན་འགྱུར་གནང་བྱས་ནས་གནམ་གྲུ་ཊི་ཀ་ཊི་རེད། འདི་བཞུགས་ས་གི་མགྲོན་ཁང་རེད། ཡོངས་རྫོགས་ཚང་མ་སཱི་ཤེས་ནི་ཚང་མ་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་གཏོང་མི་ཙམ་རྒན་ལ་མཇལ་དར་དང་ཐུགས་རྗེ་ལེགས་འབུལ་ཅིག་ཕུལ། ཨ་ནི་འདི་ཚར་ནས་ད་ལྟ་ཞལ་ལག་དེ་ད་གིན་ནང་བཞིན་མ་གི་སྒོ་ནས་མར་ལན་གཉིས་བསྒྲིགས་ནས་འདུག་སེ་ཕེབས་ཡ་རེད། ཨ་ནི་དགེ་འདུན་པ་ཚོ་ད་ལྟ་འདི་ལ་བྱས། ད་ལྟ་རིན་པོ་ཆེ་རྟ་ཕྱག་ཁྱུང་གསུམ་གྱི་ད་ལྟ་འདི་དབང་གི་ད་ལྟ་འདི་སྒྲུབ་བཞག་དེ་འདི་ད་ལྟ་གནང་བསྡད་ཡོད། ཨ་ནི་སྐད་ཞེ་དྲག་མ་སྐྱོན་རོགས་གནང་། ཨ་ནི་མ་གི་ཞལ་ལག་མཆོད་ནས་ཡར་ཞལ་ལག་འཁྱེར་ནས་འདི་ལ་ཡར་ཕེབས་ཚར་བའི་རྗེས་ལ་ཨ་ནི་སྐད་འདྲ་བོ་ཆེན་པོ་མ་སྐྱོན་རོགས་གྱིས། ད་ལྟ་སྒྲུབ་བཞག་འདི་ལ་ཚུགས་གནང་བསྡད་ཡོད། ཨ་ནི་ཆུ་ཚོད་5་དང་ཕྱེད་ཀ་ནས་བཀའ་དབང་དངོས་གཞི་རེད། ཨ་ནི་བཀའ་དབང་དངོས་གཞི་འདི་ཆུ་ཚོད་ག་ཚོད་ཟེར་ཚར་གི་ཡོད་ན་ད་ཆུ་ཚོད་1་ལྷག་ཙམ་ནང་ལ་བཀའ་དབང་ཚར་འགྲོ་རེད། བཀའ་དབང་ཚར་དུས་ད་མང་པོ་ཅིག་གིས་རིན་པོ་ཆེ་མཇལ་ཁ་བྱེད་ཡག་གི་ཐུགས་རེ་གནང་གི་འདུག་དེ་ཡིན་ན་ད་རིན་པོ་ཆེ་བཅུ་གཅིག་ལགས་སོ། ཨ་ནི་ཞལ་ལག་ཕུལ་རོགས་གནང་གསུངས་འདུག་ལགས་སོ། ཐུགས་རྗེ། གཅིག་གིས་ཡོང་བསྡད་ཡག་ཅིག་ང་ཚོ་ཐུགས་རྗེ་བྱིན་རླབས་རེད་ཤག་འོ་འདུག་སེ་རེད། ད་བྱས་ན་དེ་རིང་དེ་ཨ་ནི་སྨོན་ལམ་གྱི་སྐྱེས་རབས་གསུང་ཆོས་ད། ཨོ་ད་བྱས་ན་ངས་ལ་ཤེས་རབ་སྙིང་པོ། ཨོ། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དེ། བཅོམ་ལྡན་འདས་རྒྱལ་པོའི་སྐུ་ཤཱཀྱའི་ཕུང་པོ། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་། ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་རིང་པོའི་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་མདོ་ལྡན་པོ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་བྱེད་དང་འདུ་ཤེས་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་ སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་དྲི་མ་དང་བྲལ་བ། འབྲལ་བ་མེད་པ། འགལ་བ་མེད་པའོ། ཤཱ་རིའི་བུ་འདི་ལྟ་བས་ན་སྟོང་པ་ཉིད་ལས་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད། ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལྷག་མེད་ཡེ་ཤེས་མི་ཐོབ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཞུགས་སོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིམ་པ་ཆེན་པོའི་སྔགས། ཐ་མ་མེད་པའི་སྔགས། མི་སྐྱེ་བ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་རྩོད་པས་ན་བསྟན་པ་ཞེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། ཨ་ར་ས་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པ། དེ་ནས་བཅོམ་ལྡན་འདས་དེ་སྐད་མཛད། དེ་ལས་གཞན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱས་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་དུ་རིགས་ཀྱི་བུ། དེ་དེ་བཞིན་དུ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན།